འོ་ཡ་ཁོ་ཚོས་ནི་ད་ང་ཚོ་སློབ་ཚན་དེ་ཚུགས། ད་དེ་གཤམ་ལ་བྱ་བ་དེ་རེད། ད་བྱ་བ་ཟེར་རྒྱུ་དེ། སྐྱོན་ཅན་སྡེ་བཞི་གི་ཡ་གྱལ་ཟག་པའི་སྐྱོན་དེ་གཏོགས་པའི་ལུས་བྱ་བ་དང་གྲང་ཞིང་དྲི་ཆུ་སེར་བ་ཅན་གྱི་ཆུ་ནད་དེ་འདྲ་ལ་ད་བྱ་བ་ཞེས་བརྗོད་པ་ཡིན། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། སློབ་དཔོན་དཔའ་བོ་གིས་མཛད་པའི་སྙིང་པོ་བསྡུས་པ་ལས། ཇི་ལྟར་བྱས་པའི་ནད་འཁྲུགས་པས། མཁྲིས་པ་ལྷག་པར་ལྡང་འགྱུར་ལ། དེ་ལ་རླུང་ནི་སྟོབས་ཆེ་བས། སྙིང་ལ་གནས་པའི་མཁྲིས་པ་ནི། གཏོར་ཏེ་རྩ་ཆེན་བཅུད་རྣམས་བཀྲམ། ལུས་ཀུན་ལ་ནི་ཁྱབ་གྱུར་པས། བད་ཀན་པགས་པ་ཤ་ཁྲག་ལ། གནོད་བྱེད་བར་དུ་གནས་ནས་ནི། ཤ་དང་པགས་པ་དེ་དག་ལས། པགས་མདོག་ཐ་དད་དཀར་བ་དང་། སེར་ཞིང་སྦྱོང་སྔོན་བྱེད་པར་འགྱུར། དེ་ལ་བྱ་བའི་ཤས་ཆེ་བས། དེ་ཕྱིར་བྱ་བ་ནད་ཅེས་བཤད་ཟེར། སློབ་དཔོན་དཔའ་བོ་གི་སྙིང་པོ་བསྡུས་པ་ནང་ལ་བྱ་བ་ཟེར་དེ་གི་དེ་ངོ་བོ་ངེས་ཚིག་ཏུ་བྱས་པ་དེ་ལྟ་བུ་གསུངས། བུ་སྟོན་རིན་པོ་ཆེ་འདུལ་བའི་ལས་ཁྲིད་ལས། བྱ་བ་ནི་ལུས་ཐམས་ཅད་ཀྱི་མདོག་བྱ་བར་གྱུར་པའོ་ཟེར། ལུས་ཐམས་ཅད་ཀྱི་མདོག་བྱ་བར་གྱུར་པའོ་ཟེར། འོ་དེ་འདྲ་བོ་ཅིག་བྱ་བ་ཞེས་པའི་དེར་ངེས་ཚིག་འདྲ་བོ་དེ་འདྲ་ཅིག་གསུངས་འདུག་འོ་དེ་ནས་འགྲེལ་པ་ཁ་ཤས་ནང་ལས། བྱ་ཟེར་རྒྱུ་དེ་ལུས་ཀྱི་ཁ་དོག་བྱ་བར་འགྱུར་བ་དང་། འབབ་ཟེར་རྒྱུ་དེ་ཆུ་ཡི་ཁ་འབྱེད་ཀྱི་ཐད་ལ་ཅུང་ཟད་སྐྲངས་པར་འགྱུར་བའི་དོན་དེ་འདྲ་བོ་ཅིག་ལ་དེ་ནས་དེ་འདྲ་བོ་ཅིག་གསུངས་པའང་དེ་འདྲ་འདུག་ད་དེ་བྱ་བ་དེ་དེ་ནས་བྱ་བ་ཡིན་ན་རེད། འོ་ཡིན་ན་རེད། དམུ་ཆུ་ཡིན་ན་རེད། ཐམས་ཅད་དེ་མ་ཞུ་བའི་རྒྱུ་ལས་བྱུང་ནས་དྭངས་མ་སྦྱོར་བའི་ལམ་དུ་ལ་སྙིགས་མ་ཤོར་བ་དེ་ལྟ་བུ་ཅིག་ལ། དེ་ནས་བྱ་བ་དང་འོ་དང་དམུ་ཆུ་ཟེར་དེ་འདྲ་ཡིན་པ་རེད། ད་དྭངས་མ་སྦྱོར་བའི་ལམ་དུ་ལ་དེ་སྙིགས་མ་དེ་ཤོར་འགྲོ་གི་ཡོད་རེད། འོ་ད་དེ་སྙིགས་མ་དེ་ག་འདྲ་ཤོར་འགྲོ་ཡོད་རེད། དེ་ང་རང་ཚོ་དུས་རྒྱུན་དུ་ལ་དེ་ནས་གཅིན་གྱི་ལྡང་ཚད་དེ། དེ་ནས་ཡོལ་བ་དག་གཅིན་གྱི་ལྡང་ཚད་དེ་མར་མཐོ་ལ་བབས་དགོས་པ་རེད། དྲི་ཆུ་དེ་མར་མཐོ་ལ་བབས་དགོས་པ་རེད། ད་དེ་རེད་དེ་ད་རེས་འདིའི་སྐབས་ལ་དེ་ནས་དྲི་ཆུ་དེ་མར་མཐོ་ལ་བབས་མ་ཐུབ་ནས། དྭངས་མ་སྦྱོར་བའི་ལམ་དུ་ལ་སྙིགས་མ་དེ་ཡར་ཤོར་ནས་ད་ནི་དྲི་ཆུ་དེ་དེ་ནས་ལུས་ཀྱི་ཕྱི་དེ་ག་རེ་ཟེར་གི་རེད། ཕྱི་ནང་གསང་གསུམ་དེ་ལ་ཁྱབ་ནས། ཕྱི་ཆུ་དང་བར་ཆུ་དང་ནང་ཆུ་དེ་གསུམ་ཡོད་པ། འོ་ད་དེ་འདྲ་ལ་ཁྱབ་འགྲོ་བ་དེ་འདྲ་བྱེད་རྒྱུ། དྭངས་མ་སྦྱོར་བའི་ལམ་དུ་ལ་སྙིགས་མ་ཤོར་བ་དེ་དེ་འདྲ་པོ་ཅིག་ད་ཡིན་པ་རེད། ད་ཐོག་མར་བྱ་བ་ནི་གོང་གསལ་བད་ཀན་གྱི་ནད་རྟགས་བཞི་བཞག་ཏོ་ཟེར། ད་བད་ཀན་གྱི་ནད་རྟགས་བཞི་བཞག་ཏོ། ད་གོང་གསལ་བད་ཀན་གྱི་ནད་རྟགས་བཞི་བཞག་ཏོ་ཟེར། དེ་ནི་བད་ཀན་གྱི་ནད་རྟགས་དེ་བཞི་བཞག་པ། ད་བད་ཀན་གྱི་ནད་རྟགས་དེ་ལ་དེ་ནི་གཙོ་ཆེ་བ་དེ་མ་ཞུ་བ་གི་ནད་རྟགས་དེ་ད། སྦོས་པ་གཟེར་བ་མཆིན་པ་འདྲེས་པ། འོ་དེ་ནས་ལུས་སྐྱེ་བ་གཞི་ལོག་པར་གྱུར་པ། འོ་ད་དེ་འདྲ་པོ་ཅིག་དེ་ནས་ནད་རྟགས་བད་ཀན་གྱི་ནད་རྟགས་དེ་བཞི་བཞག་པའི་ཐོག་ལ། དེ་ནས་དབུགས་འཚངས་པ། གདོང་སྐྱ་ཞིང་ཤ་པགས་ཅུང་ཟད་རྒྱས་པ། གདོང་སྐྱ་བོ་ཡིན་པའི་རྒྱུ་མཚན་ཅི་རེད། ད་འདི་ཚོ་མང་ཆེ་ས་དེ་དེ་ནས་ཁྲག་ཤེད་དེ་ཁྲག་གི་ཤེད་འདྲ་པོ། ད་དེང་སང་འདྲ་པོ་ཡིན་ན་ཁྲག་གི་དེ་ནས་ཁྲག་ཚད་འཇལ་བྱེད་ཀྱི་དེ་འདྲ་བྱས་ན་དེ་ཁ་ཤས་ཁ་ཤས་ཟེར་རེད་མ་གཏོགས་མང་ཆེ་ས་དེ་ད་དེ་ནས་ཁྲག་གི་ཤེད་དེ་དེ་ནས་ཆུང་ཆུང་འདྲ་པོ་ཉམས་བདེ་བ་དེ་འདྲ། དེ་འདྲ་ཡིན་དུས་དེ་ནས་དྭངས་མ་སྦྱོར་བའི་སྙིགས་མ་ལམ་དུ་སྙིགས་མ་དེ་ཤོར་ནས་གདོང་དེ་སྐྱ་བོ་གྱུར་པ། འོ་དེ་འདྲ་བྱས་གདོང་སྐྱ་ཞིང་ཤ་པགས་ཅུང་ཟད་རྒྱས་པ་ཟེར། ད་ཤ་པགས་ཅུང་ཟད་རྒྱས་པ་དེ་ཤ་པགས་ཅུང་ཟད་རྒྱས་པ་ཟེར་རྒྱུ་དེ་ད་སྐྲངས་པ་གི་དོན། འོ་ད་ནི་ཅུང་ཟད་སྐྲངས་པ། འདི་མ་ཞུ་བས་བྱས་པའི་གྲང་ནད་གྲང་ཤས་ཆེ་བས་ཟེར། ད་མ་ཞུ་བས་བྱས་པའི་གྲང་ཤས་ཆེ་བས་ནང་སྨན་ལྕགས་དཔྱད་15ཟེར། ད་མ་ཞུ་བ་ད་དེ་འདི་ཚོ་ཐམས་ཅད་བྱ་བ་ཡིན་ན་འདྲ། འོ་ཡིན་ན་འདྲ། དམུ་ཆུ་ཡིན་ན་འདྲ། འདི་ཚོ་ཐམས་ཅད་དེ་མ་ཞུ་བས་བྱས་པ་ཡིན་པ་རེད། ད་གདོན་འདིའི་གྲོགས་ཀྱི་དབང་གིས་དེ་ནས། གདོན་འདིའི་གྲོགས་ཀྱི་དབང་གིས་ད་དཔེར་ན་ཆ་མཚོན་དུ་བྱས་དམུ་ཆུ་ལ་ཚ་ཆུ་དང་གྲང་ཆུ་གཉིས། བྱ་བ་ལ་ཚ་བོ་དང་གྲང་བོ་གཉིས། འོ་དེ་ལྟ་བུ་ཅིག་ཡོད་པ་རེད། མ་ཞུ་བས་བྱས་པའི་གྲང་ཤས་ཆེ་བས་གྲང་བ་གི་གཞི་ཆེ་བ་ཡིན་པས་དང་ནང་སྨན་ལྕགས་དཔྱད་15ཟེར། ད་ལྕགས་དཔྱད་15དེ། དེ་ནས་འདི་དེ་ནི་མཆིན་པ་གི་ཟུངས་དེ་ཡར་གསོ་བ་ཆེད་དུ་ད་ལྕགས་དཔྱད་15དེ་གཏོང་དགོས་པ་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ། སྤྱིར་བཏང་ཆ་མཚོན་བྱས་འདི་ཚོ་ད་དེང་སང་གི་འདྲ་པོ་བྱས་ན་ཁྲག་ཤེད་དེ་ཉམས་དམའ་བ་འདྲ་པོ་དེ་འདྲ་ཆགས། དེ་འདྲ་ཡིན་དུས་འདི་ཚོ་ཐམས་ཅད་དེ་ལྕགས་དཔྱད་དེ་15དེ་གི་མཆིན་པའི་གི་ཟུངས་དེ་ཡར་གསོ། མཆིན་པ་གི་ཟུངས་དེ་གསོ་ནས་དེ་ནས་དྭངས་སྙིགས་དེ་ཡག་པོ་ཅིག་ ཐོག་མར་སྦྱོར་བའི་ལམ་ཐོག་ལ་སྙིགས་མ་དེ་དེ་མི་ཤོར་བ་དེ་འདྲ་བྱས་མཆིན་པ་གི་ཟུངས་དེ་ཡར་གསོ་ཐུབ། མདངས་ཞུགས་མཁྲིས་པའི་ཟུངས་ཁྲག་བཞུ་དགོས་རེད་བ། མདངས་ཞུགས་མཁྲིས་པ་གི་ཟུངས་ཁྲག་དེ་བཞུ་དགོས་པ་ཡིན་དུས་འདི་དེ་སྐྱབས་བཅོལ་དེ་སྐྱབས་བཅོལ་གྱི་མཆིན་པ་གི་ཟུངས་དེ་ཡར་གསོ་བ་གི་ཆེད་དུ་སྐྱབས་བཅོལ་15་དེ་གཏོང་། ནང་སྨན་དེ་སྐྱབས་བཅོལ་15་བྱས། ད་འདི་བཤལ་བ་གི་སྨན་ད་ཡག་ཤོས་འདྲ་པོ་བྱས་ད་སྐྱབས་བཅོལ་15་དེ་རེད། ཨ་ནི་དེ་བཞིན་དུ་བདེ་བྱེད་སྙོམས་ལྡན། བདེ་བྱེད་སྙོམས་ལྡན་དེ་ཕོ་བའི་མེ་དྲོད་གསོ་བྱེད་དང་མ་ཞུ་བ་འཇུ་བར་བྱེད་པ་གི་སྨན་དེ། འདི་རྒྱུ་མ་ཞུ་བ་ལ་བརྟེན་ནས་བྱུང་བ་རེད་བ། འོ་དེ་འདྲ་ཡིན་དུས་བདེ་བྱེད་སྙོམས་ལྡན་བྱས། སེམས་དྲོད་བཞུ་བ་དེ། ད་སེམས་དྲོད་བཞུ་བ་དེ་ཕྱི་མ་སྦྱོར་གྱི་སེམས་དྲོད་བཞི་པ་དང་སེམས་དྲོད་དང་པོ་གནས་འགྱུར་དང་ཨ་ནི་སེམས་དྲོད་བརྒྱད་པ་དང་། འོ་དེ་ནི་སེམས་དྲོད་ལྔ་པ་གཞན་དག་ཡོད་པ། ད་དེ་འདྲའི་གི་རིགས་དེ་སེམས་དྲོད་ཀྱི་བཞུ་བ་དེ། སེམས་དྲོད་བཞུ་བ་དེ་ཚོ་ཐམས་ཅད་དེ་མེ་དྲོད་གསོ་བར་བྱེད། དེ་མ་ཞུ་བ་དེ་རྒྱུ་གང་ལས་བྱུང་བ་རེད། ཕོ་བའི་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་སེམས་དྲོད་བཞུ་བ་དང་བདེ་བྱེད་སྙོམས་ལྡན་དང་སྐྱབས་བཅོལ་15་དེ་ཚོ་ནང་སྨན་གཏོང་། ད་ཉིན་གུང་གི་སྨན་དེ་ལ། ཁ་སྐེམས་བད་ཀན་སྐྲངས་ཤིང་ན་བ་ལ། སེམས་དྲོད་ཉེ་ཆར་དར་ལས་བསྡེབས་པ་བྱས། ཉིན་གུང་གི་སྨན་དེ་མཁལ་མ་དང་སྐེད་པ་མན་ཆད་དེ་སྐྲངས་པ་དེ་འདྲ་བྱུང་སོང་བ་དེ་ཚོ་ལ་ནི། དེ་ནས་དྲོད་ཀྱིས་ཡར་བཤལ་དགོས་པ་དེ་འདྲ་ཡིན་པ་རེད། དྲོད་ཀྱིས་གསོ་དགོས་པ་དེ་འདྲ་པོ་ཅིག་ཡིན་དུས་སེམས་དྲོད་ཉེ་ཆར་བྱས། ད་སེམས་དྲོད་ཉེ་ཆར་དེ་མཛད་པ་པོ་སུ་ཡིན་མ་ཤེས་ཏེ། སེམས་དྲོད་ལྔ་དང་རྩ་བ་ལྔ་གཉིས་ལྷན་ཅིག་ཏུ་བསྡེབས་པ་དེ་ལ་སེམས་དྲོད་ཉེ་ཆར་རེད་བ། སེམས་དྲོད་ཤེས་རྩ་མཚུངས་མེད་པི་པི་ལིང་གུར་གུམ་དང་ལྔ་བྱས། རྩ་བ་ལྔ་དེ་རྐྱལ་པ་རམ་སྙེ། བ་གྲུ་གཟེ་མ། རྐྱལ་པ་རམ་སྙེ་མཉེ་ཤིང་བ་གྲུ་གཟེ་མ། འོ་དེ་ལྔ་པོ་དེ་ལ་དེ་ནས་སྨན་10་པོ་དེ་ཚོ་ལྷན་ཅིག་ཏུ་སྦྱར་བ་དེ་ལ་སེམས་དྲོད་ཉེ་ཆར་ཞེས་བརྗོད་པ་ཡིན་པ་རེད། འོ་ད་སེམས་དྲོད་ཉེ་ཆར་ཟེར་གོང་དུ་དེ་ནས་གཙོ་བོ་དེ་སེམས་དྲོད་ཡིན་པ་དང་། དེ་ལ་སྨན་གྱི་ནུས་པ་དེ་ཉི་མའི་དཀྱིལ་འཁོར་ལྟ་བུ་དྲོད་ཡོད་པའི་གི་ད་དོན་དེ་འདྲ་བོ་ཅིག་ཡིན་པར་ད་སེམས་དྲོད་ཉེ་ཆར་བྱས། སེམས་དྲོད་ཉེ་ཆར་གྱི་སྟེང་དུ་དར་ལས་བསྡེབས་པ་དེ། དར་ལས་ད་དར་ལས་དེ་བསྡེབས་དགོས་རྒྱུ་མཚན་ཅི་རེད། གཞུང་སྨན་ནག་པ་གིས་དེ་འདྲ་དེ་གསུངས་ཡོད་བ། དར་ལས་རྩ་ཡི་བད་ཀན་སྦྱོང་ཟེར། བད་ནད་སྦྱོང་ཟེར། དར་ལས་རྩ་ཡི་བད་ནད་སྦྱོང་ཟེར་གསུངས་ཡོད་པ་རེད། འོ་དེ་ནུས་པ་ཅུང་ཟད་ནང་དར་ལས་བད་ཀན་སྐྲངས་སེལ་ཚེ་བཅུད་ལེན་ཟེར་གསུངས་ཡོད་པ། དར་ལས་བད་ཀན་སྐྲངས་སེལ་ཚེ་བཅུད་ལེན་ཟེར། ད་དེ་ལ་གཞུང་སྨན་ནག་པ་གིས་ཅུང་ཟད་ཁ་གསལ་བ་འདྲ་པོ་བཏང་ནས། དར་ལས་རྩ་ཡི་བད་ཀན་སྦྱོང་བད་ནད་སྦྱོང་ཟེར། འོ་ད་དེ་འདྲ་དེ་བད་ནད་དེ་མར་ཞི་བར་བྱེད་པ། འོ་དེ་ལྟ་བུ་ཅིག་ཡིན་དུས་ད་འདི་རྩ་ཡི་ནང་དུ་དྭངས་མ་སྦྱོར་བའི་ལམ་དུ་ལ་སྙིགས་མ་དེ་ཤོར་ནས། དེ་ནི་བད་ནད་ཀྱི་རྒྱུ་རྐྱེན་ཐམས་ཅད་དེ་ཡོད་པ་དེ་རྩ་ལམ་གྱི་བད་ནད་ཀྱི་རྒྱུ་རྐྱེན་དེ་འདྲེས་པ་ཐམས་ཅད་དེ་མར་སྦྱོང་ཐུབ་ན་ཨེ་ནི་སྐྲངས་པ་དེ་མར་ཞི། ཆུ་དེ་མར་དེ་ནི་རང་བཞིན་སུ་འབབ་པར་འགྱུར་བ་ད་དེ་ལྟ་བུ་ཅིག་ཡིན་དུས་དེ་ནི་སེམས་དྲོད་ཉེ་ཆར་དར་ལས་བསྡེབས་པ་བྱས། འདི་ཡི་གེ་བྲིས་དུས་དེ་ནི་དར་ལས་འ་ཟུག་ཡོད་པ་བྲིས་ན་ཡ་འ་ཟུག་མེད་པ་བྲིས་ན་ད་དེ་ཁྱད་ཟེར་ཡོད་མ་རེད། དེ་བྲག་ཐང་པ་མ་དང་སྡེ་སྲིད་རིན་པོ་ཆེ་གི་ཞུ་དག་མཛད་པ་དེ་ཚོ་ལ་དར་ལས་འ་ཟུག་མེད་པ་དང་དེ་འདྲ་པོ་ཅིག་རེད། ད་གཞན་དག་ལ་ཡང་འ་ཟུག་ཡོད་པ་བྲིས་བཞག་པ་དེ་འདྲ་ཡོད་རེད། ད་དེ་གཞན་དང་མ་ནོར་བ་ཆེད་དུ་ཕྱིན་པ་ཡིན། རེད་དེ་ཡིན་གཅིག་མིན་གཅིག་དར་ལས་ཟེར་རྒྱུ་དེ་ལ་ཁོ་ལེགས་སྦྱར་གྱི་སྐད་ཡིན་པ་རེད། དེ་ཡིན་དུས་འདི་ལ་ས་དེ་དེ་བྱེད་སྒྲ་མ་རེད། དེ་ས་དེ་ཡིན་གཅིག་མིན་གཅིག་དགོས་རེད་མ་གཏོགས་ས་མེད་པ་དར་ལས་བྱས་ན་ད་ཡི་གེ་མ་དག་པ་རེད་བ། དེ་ང་གི་ཡི་གེ་གཉིས་པ་དེ་ཚོ་ཚང་མ་ཐམས་ཅད་ལ་ས་དེ་བྲིས་བཞག་པ་རེད། དེ་འདི་ཚོ་བྲིས་ཏེ་ཡིན་གཅིག་མིན་གཉིས་དར་ལས་ཟེར་རྗེས་མ་ས་བྲིས་རོགས་གནང་། དེ་དེང་སང་དེ་དར་ལས་ཟེར་རྒྱུ་དེ་ལ་ལ་གི་གུ་ལི་བྲིས་དེ་ས་མེད་པ་དེ་འདྲ་བྲིས་དེ་འདི་ང་རང་ཚོ་བོད་སྐད་མ་རེད། འདི་དར་ལས་ཟེར་རྒྱུ་དེ་ལེགས་སྦྱར་སྐད་རེད། ད་དེ་ནས་འདི་ཚོ་ལ་དེ་ས་དེ་འབད་སོང་དེ་དེ་ནས་ཡི་གེ་དེ་མ་དག་པ་རེད། དེ་ཚོ་ཡིན་གཅིག་མིན་གཅིག་ད་དེ་ཚོ་དང་དོན་འདྲ་པོ་བལྟས་ཚུལ་བྱས། འོ་དེ་གཡུ་ཐོག་པ་གི་རྒྱུ་ནི་འབྲས་ལུང་མཐའ་རུ་ཕྱིན་པ་ལ་ཆོས་དང་མི་ཆོས་དེ་ལ་བརྟེན་པ་ནོ་ཟེར་གསུངས་ཡོད་བ། འོ་ད་འདི་ཚོ་ལ་དེ་ང་རང་ཚོ་བོད་སྨན་པ་ཚོ་གིས་དེ་ཡི་གེ་བྲིས་དུས་དེ་ནས་དག་པ་ཅིག་བྲིས་དེ་ཡག་པོ་ཅིག་འདུག་བ། དེ་མ་དག་པ་བྲིས་བཞག་དུས་དེ་ནི་རང་གི་དོན་དག་བསྟན་བཞག་འདྲ་པོ་ཅིག་ཡག་པོ་མི་འདུག་དེ་འདྲ་ཡིན་དུས་ལོ་ཆུང་བ་ཚོ་གིས་དེ་ཚོ་ལ་གཟབ་གཟབ་འདྲ་པོ་བྱེད་དགོས། སེམས་དྲོད་ཉེ་ཆར་དར་ལས་བསྡེབས་པ། བདེ་བྱེད་ཀུན་ཕན། ད་བདེ་བྱེད་ཀུན་ཕན་དེ་བད་ཀན་ཁ་མིད་ནད་ལ་བསྔགས་པ་དེ་སྨུག་པོ་བྱི་ལ་ཕག་པའི་བཅུད་ལྡན་བྱ། སྨུག་པོ་བྱི་ལ་ཕག་པའི་བཅུད་ལྡན་བྱ་ཟེར། བཅུད་ལེན་ནད་ལ་བྱང་སེམས་དཀར་པོ་མཆོག་ཟེར་གསུངས་ཡོད་བ། འོ་ད་འདི་བདེ་བྱེད་ཀུན་ཕན་ཟེར་རྒྱུ་དེ་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་ཡིན། ཁྱབ་རྟགས་ཅུང་གསལ་བ་ལ་གླང་ཆེན་གངྒཱ་ཆུ་བཞུར་བྱས། གླང་ཆེན་གངྒཱ་ཆུ་བཞུར་དེ་མཉམ་མེད་དྭགས་པོ་ལྷ་རྗེ་གིས་མཛད་པ་རེད་བ། ཁྱབ་རྟགས་ཅུང་གསལ་བ་ལ་གླང་ཆེན་གངྒཱ་ཆུ་བཞུར་བྱས། ད་གླང་ཆེན་ཟེར་རྒྱུ་དེ་ དེ་ནས་ཁ་སང་གོང་དུ་ཞུས་པ་ལྟར་འགེབས་དབང་ལ་གོ་དགོས་པ་བྱས། ད་འདིར་དེ་ནས་གླང་ཆེན་ཞེས་བརྗོད་པའི་དོན་དུ་འགེབས་དབང་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་གླང་པོ་ཆེ་ཡི་འགེབས་དབང་དེ་ལ་བཞེད་པ་ཡིན་དུས་འདི་ལ་གླང་ཆེན་ཟེར། ད་དོན་དུ་འགེབས་དབང་གིས་གཙོ་བོ་བྱས་པ་རེད། གངྒཱ་ཆུ་བཞུར་ཟེར་གོ་དེ་གངྒཱ་ཟེར་རྒྱུ་དེ་རྒྱ་གར་གྱི་ཆུ་བོ་དེ། དེ་ནས་དེ་ལ་གངྒཱ་ཞེས་བརྗོད་པ་རེད། ད་མངའ་རིས་ཀྱི་ས་ཆ་ནས་ཕར་རྒྱ་གར་ལ་ཕར་འགྲོ་བ་དེ་དེ་གངྒཱ་ཟེར་གྱི་འདུག་བ། འོ་དེ་ཆུ་གངྒཱ་དེ་ཆུ་མོ་གངྒཱ་ལྟ་བུ་གྱི་ལུས་ལ་སོགས་དེ་ཡོད་ན་དེ་མར་ཆུ་དེ་དེ་ནས་བཞུར་ནས་མར་གྲོལ་བར་བྱེད་པའི་ནུས་པ་དེ་ལྟ་བུ་ལྡན་པ་ཡིན་པས་སྨན་གྱི་ཁྱད་ཆོས་འདྲ་བོ་དེ་འདྲ་ཡིན་པ་རེད། གླང་ཆེན་གངྒཱ་ཆུ་བཞུར་བྱས་འདི་དེ་ནས། རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་གི་ཐུགས་སྲས་དྭགས་པོ་མཉམ་མེད་ལྷ་རྗེ་གིས་མཛད་པ་ཡིན་པ་རེད། ད་འདི་གཤམ་དེ་ལ་དེ་ཚོ་འབྱུང་གི་རེད། འོ་དེ་ནས་སེམས་འགྲོ་ཉེར་དགའ་བྱས། སེམས་འགྲོ་ཉེར་དགའི་སྦྱོར་བ་བྱས། བུམ་སྨན་བདུན་པ་བྱས། ད་བུམ་སྨན་བདུན་པ་དེ་ད་ལྟ་ང་ཚོ་དེ་ནང་ཡོད་པ་དེ་རེད། བུམ་སྨན་བདུན་པ་དེ་དེ་ནས་མཛད་པ་པོ་དེ་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་རེད། འོ་དེ། བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་རེད་ཟེར་མཁན་དེ། སུ་རེད། མཛད་པ་པོ་དེ་སུ་རེད། དཔེ་ཆ་གང་དུ་འཁོད་འདུག་གསུངས་ན། དེ་ནས་ཟོག་འཚོ་བ་ཕྱག་རྡོར་མགོན་པོ་ཟེར་གྱི་དེ། གོང་སྨན་དཀོན་མཆོག་བདེ་ལེགས་ཀྱི་སློབ་མ་རེད། འོ་ད་ཟོག་འཚོ་བ་ཕྱག་རྡོར་མགོན་པོ་གིས་མཛད་པའི་གཅེས་བཏུས་རིན་ཆེན་ཕྲེང་བ་ཟེར་གྱི་དེ་ནང་ལ་འཁོད་དེ་འདུག་ཕྱི་སྨན་གུར་གུམ་བདུན་པ་ནི་ཟེར། ད་གུར་གུམ་བདུན་པ་དེ་སྐབས་འགའ་རེ་ལ་གུར་གུམ་བདུན་པ་ཟེར་གི་རེད། སྐབས་འགའ་རེ་ལ་དེ་ནས་བུམ་སྨན་བདུན་པ་ཟེར་གི་རེད། ད་དེ་དམུ་ཆུའི་སྐབས་ལ་གུར་གུམ་བདུན་པ་ཞེས་ཡོད་ན་དེ་ནས་བུམ་སྨན་བདུན་པ་ལ་གོ་དགོས་པ་རེད་མ་གཏོགས་ཡང་རྒྱུད་ཀྱི་གུར་གུམ་བདུན་པ་དེ་ལ་གོ་མི་རུང་བ་དེ་རེད། འོ་དེ་འདྲ་ཡིན་དུས་ད་དེ་མང་པོ་ཞིག་འདུག་དེ་ནང་ལ་ཁྱེད་རྣམ་པ་གིས་གཟིགས་ཏེ་བྱས་དེ་མ་ཀློག་མིན་ལ། འོ་དེ་ནས་གུར་གུམ་ཆུ་འབེབས་དེ། བུམ་སྨན་བདུན་པ་དེ་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་བྱས། དེ་ནས་གུར་གུམ་ཆུ་འབེབས་སོགས་དང་ཟེར། ད་གུར་གུམ་ཆུ་འབེབས་དེ་བཞེད་སྲོལ་མི་འདྲ་བ་གཉིས་འདྲ་པོ་ཅིག་འདུག་ཁ་ཅིག་གིས་བུམ་སྨན་བདུན་པའི་སྟེང་དུ་ཆུ་མདོག་ལྗང་ན་པི་པི་ལིང་དང་ཨ་རུ་ར། སེར་ན་སྤྱི་སྐྱེ་དང་དོན་སྙིང་། དཀར་ན་རུ་ཏ་དང་བ་ལུ། ཁྱད་པར་བ་ཆེ་ཆུ་ལྷག་ལ་ཉི་དགའ་དང་འོ་སོགས་པི་པི་ལིང་ཁ་སྦྱོར་གྱི་སྨན་བསྣན་པ་དེ་ལ་དེ་ནི་གུར་གུམ་ཆུ་འབེབས་ཟེར། འདོད་པ་དེ་ལྟ་བུ་སྐྱེས་འདུག་དེ་ནས་གཞན་འགའ་ཞིག་གིས་ནི་ཡང་གུར་གུམ་13་གྱི་སྟེང་དུ་ཤིང་མངར་དང་སེམས་འགྲོ་པྲི་ཡང་ཀུ་བི་སིན་འོ་སོགས་རྐྱང་པ་བསྲེ་བཅད་ཀྱིས་བསྟན་པ་ལ་བཞེད་མཁན་ཡང་དེ་འདྲ་འདུག་དེ་ཡིན་པ་དེ་ཕྱི་མ་དེ་བཞེད་མཁན་དེ་ནི་འཆི་མེད་བདུད་རྩིའི་བཅུད་ལེན་ལས་གུར་གུམ་ཆུ་འབེབས་ནི། གུར་གུམ་ལི་ཤི་གི་ཝང་བསེ་རུ་ཚར། ཙན་དན་གླ་རྩི་འཇམ་འབྲས་བོང་ང་དཀར། རུ་ཏ་འབྲས་བུ་གསུམ་དང་ཀ་ར་སྦྱར། དེ་སྟེང་ཤིང་མངར་སེམས་འགྲོ་པྲི་ཡང་ཀུ། བི་སིན་འོ་སོགས་རྐྱང་པ་བསྲེ་བཅད་ནི། གསང་སྨན་མུ་ཟི་མདོག་མེད་དབང་རིལ་བཅས། མཉམ་སྦྱར་ཀོ་སྒྲོམ་སྟེང་བུ་ཤ་བ་འོར། དམུ་ཆུ་བཞའ་དུག་མཁལ་འགྲམས་ཆུ་སེར་སྲིན། ཚ་བོད་མཆིན་རྒོད་ཡ་མའི་རིགས་ཀུན་འཇོམས། ཁྱད་པར་ཆུ་བོའི་འོ་སྐོལ་བཞོ་བཞིན་མཆོག་ཟེར། འོ་དེ་འདྲ་བ་ཅིག་གསུངས་འདུག་འོ་དེ་ལག་ལེན་ལ་ཕྱི་མ་དེ་བྱས་པ་དེ་མང་ཆེ་ས་གི་ད་འདི་མཛད་ཡོད་པ་དེ་འདྲ་རེད་འདུག་ཕྱི་མ་དེ་ལག་ལེན་དེ་འདྲ་བྱས་འདུག་ད་ཡ་གི་གཞན་དག་ཐམས་ཅད་ད། སྐྱབས་སྒོ་རིགས་ཀྱི་ལུགས་འདྲ་པོ་བྱས་ན་བུམ་སྨན་བདུན་པ་གི་སྟེང་དུ་ལ་དེ་ནི་ཆུ་མདོག་ལྗང་ན་པི་ལིང་དང་ཨ་རུ་བསྣན་པ། སེར་ན་སྤྱི་སྐྱེ་དང་དོན་སྙིང་བསྣན་པ། འོ་དེ་ནས་དཀར་ན་རུ་ཏ་དང་བ་ལུ་བསྣན་པ། ཤ་ཕག་པ་ཆེ་ཆུ་ལྷག་ལ་ཉི་དགའ་དང་འོ་སོགས་པི་ལིང་གི་ཁ་སྦྱོར་བྱེད་རྒྱུ་དེ་ལ་དེ་ནས་གུར་གུམ་ཆུ་འབེབས་ཟེར། དེ་འདྲ་ཟེར་གི་རེད་ཟེར། འོ་དེ་འདྲའི་སྐྱབས་སྒོ་རིགས་ཀྱི་ལུགས་འདྲ་པོ་ཅིག་བྱས་ན་དེ་འདྲའི་སྡེ་སྲིད་རིན་པོ་ཆེ་གི་དེ་ནས་ཕྱག་རྒྱུན་འདྲ་པོ་དེ་འདྲ་བྱས་དེ་འདྲ་བྱེད་ཀྱི་རེད་ཟེར། བྱང་པ་གི་ལུགས་དེ་ཚོ་དེ་འདྲ་རེད་ཟེར། འོ་དེ་འདྲ་བྱེད་ཀྱི་འདུག་ད་ལྟ་ལག་ལེན་ལ་མང་ཆེ་ས་གི་གཏོང་རྒྱུ་ནི་ཕྱི་མ་དེ་ལག་ལེན་བྱེད་ཀྱི་འདུག་འོ་དེ་འདྲ་ཡིན་དུས་ད་འདི། སྡེ་བཞི་ཀུན་ཕན་གྱི་ཁྱབ་བདག་ཅུང་ཟད་པ་ལ་གླང་ཆེན་གངྒཱ་ཆུ་སེམས་འགྲོ་བུམ་སྨན་བདུན་པ་བཅས་གུར་གུམ་ཆུ་འབེབས་སོགས་དང་བཅས། ད་ནུ་སྨན་དེ་དར་ལེབ་16། ད་གོང་འོག་གི་སྨན་དེ་དར་ལེབ་16་དེ། དར་ལེབ་16་དེ་ད་འདི་བཤལ་བ་གི་དུས་སུ་ད་དཔེ་མི་སྲིད་པ་ད་སྨན་ཡག་པོ་ཅིག་རེད། འོ་དེ་ནས་སྐྱབས་ཆེ་15་དང་སྡེ་བཞི་སྙོམས་ལྡན་དང་། དེ་ནས་དར་ལེབ་16་དེ་ད་དེ་ཚོ་ཡག་ཤོས་འདྲ་བོ་ཅིག་རེད། དར་ལེབ་16་དེ་དེ་ནས་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་ཐུགས་སྲས་ཀྱི་ཐུ་བོ་སུམ་སྟོན་ཡེ་ཤེས་གཟུངས་ཀྱིས་མཛད་པ་རེད། འོ་དར་ལེབ་16། ད་སོག་པོའི་ཁོངས་སུ་ལ་ད་དེ་ནས་སྐྱོ་ཁོང་སྡེ་བཞི་འདྲ་པོ་དེ་འདྲའི་ཏོག་ཙམ་ཏོག་ཙམ་བཏོན་ན་དེ་དེ་ གཅོད་དབང་སྡེ་བཞི་ཆུང་འབྲིང་ཆེན་པོ་གསུམ་ཡོད་རེད་བ། 17་འདྲ་པོ་དེ་འདྲའི་གཏོང་ན་དེ་ནི་དེ་འདི་དུས་ལ་དེ་ནི་བློ་འདྲ་པོ་ཏོག་ཙམ་ཏོག་ཙམ་སུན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 ་བརྗེད་ཉེན་འདྲ་པོ་དེ་ཚོ་ཡིན་ན་ནི་གཅོད་དབང་སྡེ་བཞི་གཏོང་ན་དེ་ནི་དཔེ་མི་སྲིད་པ་ཡག་པོ་ཡོད་པ་དེ་འདྲ་རེད། ཨ་ནི་ཕོ་བ་གི་དེ་འདྲའི་ཤས་ཆེ་བ་དེ་འདྲའི་ཡང་སྐྲངས་པ་འདྲ་པོ་ཡོད་པ་དེ་འདྲ་ཡིན་ན་ཟླ་ཤེལ་བདུད་རྩི། བདུད་རྩི་ཐིགས་པ་དེ། བླ་མ་མི་ཕམ་གྱི་ཟླ་ཤེལ་བདུད་རྩི་ཐིགས་པ་དེ་ཟེར་མི་འདུག་ཡང་དེ། དེ་ནས་ཆུ་འདྲེན་ཟླ་ཤེལ་ཟེར་གྱི་ཡོད་བ། འོ་ཆུ་འདྲེན་ཟླ་ཤེལ་ཟེར་གྱི་དེ། འོ་ཆུ་འདྲེན་ཟླ་ཤེལ་ཟེར་གྱི་དེ་གཏོང་རྒྱུ་འདྲ་པོ་འདུག་ཡང་དེ་ནས་ཤ་བ་གི་རིགས་གཅིག་ལ་ནི་དེ་ནས། སྙིང་གི་ཅན་གྱི་དེ་འདྲའི་ཡང་དེ་འདྲའི་ལུས་པོ་གྲང་བསྡད་པ་འདྲ་པོ་མཁྲིས་ཡོང་བ་འདྲ་པོ་དེ་རླུང་རྟགས་འདྲ་པོ་ཡོད་བསྡད་པ་དེ་འདྲའི་གི་རིགས་ལ་ནི་དེ་ནས་ཨ་བྱི་ཆུ་སྦྱོར་དེ་ཡག་པོ་ཡོད་པ་དེ་འདྲའི་གི་རེད་འདུག་ད་འདི་འདྲའི་དེ་ནས་ད་ལས་16་སོགས་ཟེར་སོགས་པའི་ཁོངས་སུ་དེ་དག་ཐམས་ཅད་དེ་བཅུག་ན་ད་དེ་ཚོ་གཏོང་ན་དེ་ཕན་པོ་དེ་འདྲའི་ཡག་པོ་འདུག་རྒྱུད་ཀྱི་ད་ལས་སྦྱོར་བའི་རིགས་སོ། རྒྱུད་ཀྱི་ད་ལས་སྦྱོར་བའི་རིགས་ཟེར། ད་རྒྱུད་ཀྱི་ད་ལས་སྦྱོར་བའི་རིགས་ཟེར་རྒྱུ་དེ། དེ་ནས་ཕྱི་མ་རྒྱུད་ཀྱི་ད་ལས་སྦྱོར་བ་དེ་ནང་ལ་ད་ལས་ཀྱི་སྦྱོར་དེ་དེ་འདྲ་ཁ་ཤས་ཡོད་པ། འོ་ད་ཚོ་རྒྱུད་ཀྱི་ད་ལས་སྦྱོར་བའི་རིགས་ལས་ཤིང་ཟེར། ད་ད་ལས་ཀྱི་རིགས་དེ་ད་འདི་དཔེ་མི་སྲིད་པ་རེད། ལྷག་པར་དུ་ད་ལས་16་དེ་ད་འདི་དཔེ་མི་སྲིད་པ་དེ་སྨན་མཆོག་ཏུ་གྱུར་པ། ཤ་བ་དང་འོག་གི་སྐབས་སུ་ད་འདི་མཆོག་ཏུ་གྱུར་པ་འདྲ། ལྷག་པར་དུ་ཤ་བ་སྐབས་སུ་ལ་ད་ནོ་ཞོགས་ཀ་ལ་དེ་ནས་སྐྱབས་ཆེ་15་འདྲ་པོ་དེ་འདྲས་དང་སྡེ་བཞི་སྙོམས་ལྡན་འདྲ་པོ་དང་དེ་འདྲས་དང་ད་ལས་16་འདྲ་པོ་ད་དེ་ཚོ་དེ་དཔེ་མི་སྲིད་པ་ཡག་པོ་རེད་ལ། འོ་དེ་ནས་སྐྲངས་པ་དེ་ཇེ་ཆེ་ཇེ་ཆེ་རེད་ཡོང་བ་དེ་ཆུ་དེ་རྨ་བཞིན་འདྲ་པོ་ཏོག་ཙམ་ཡོད་འདྲ་བ་དེ་འདྲས་བྱུང་སོང་ན་དེ་ནས་སྦོམ་སྨན་བདུན་པ་དེ་གཏོང་ན་དེ་ནས་ད་ལྟ་ཡག་པོ་དཔེ་མི་སྲིད་པ་དེ་འདྲས་འདུག་མ་གཏོགས་ད་འདི་གཙོ་བོ་དེ་ཤ་བ་ལ་ད་སྐྱབས་ཆེ་15་དང་ད་ལས་16་དང་སྡེ་བཞི་སྙོམས་ལྡན་གསུམ་དེ་ད་གཙོ་ཆེ་བ་འདྲ་པོ་དེ་འདྲས་ཀྱི་རེད། ཨ་ནི་སྦོམ་སྨན་བདུན་པ་དེ་དེ་ནས་ཁྱབ་རྟགས་དེ་སེར་ཞེན་འདྲ་པོ་དང་དམར་ཞེན་འདྲ་པོ་དེ་འདྲས་བྱུང་སོང་ན་དེ་ནས་རྩ་ལ་ཚ་བ་གི་ཏོག་ཙམ་ཡོད་བསྡད་པ་དེ་འདྲས་ཀྱི་རིགས་དེ་ལ་དེ་ནི་སྦོམ་སྨན་བདུན་པ་དེ་ཏོག་ཙམ་ཏོག་ཙམ་གཏོང་། འོ་དེ་ཡང་ཤ་བ་ལ་ཤུགས་ཆེན་པོ་གཏོང་ན་ཡང་ཏོག་ཙམ་སིལ་ཆེ་བ་འདྲ་པོ་དེ་འདྲས་ཡིན་དུས་ཁྱད་རིག་མི་འཕྲོད་པ་འདྲ་པོ་དེ་འདྲས་ཀྱི་འབྱུང་འདུག་དེ་ནས་དེ་འདྲས་དེ་འདྲས་གཏོང་ན་དེ་ད་འདི་ཚོ་དཔེ་མི་སྲིད་པ་ཡག་པོ་ཅིག་རེད། རྒྱུད་ཀྱི་ད་ལས་སྦྱོར་བའི་རིགས་ལས་ཤིང་གློ་ལུའི་རྐྱེན་ནས་བྱུང་བའི་རིགས་ལ། ད་གློ་བ་གི་ལུའི་རྐྱེན་ནས་བྱུང་བའི་རིགས་ལ། གློ་ལུའི་རྐྱེན་གྱིས་བྱུང་བའི་ཟེར། རྐྱེན་ནས་བྱུང་བ་ཟེར་ཏེ། གློ་གི་དེ་ནས་ཤ་བ་མཁྲིས་ཡོང་བ་དེ་འདྲས། གློ་ལུའི་རྐྱེན་ནས་ད་གློ་ལུ་བ་དེ་འདྲས་བྱས་ནས་དེ་གི་ཤ་བ་མཁྲིས་ཡོང་བ་དེ་འདྲས་ཀྱི་རིགས་ལ་ནི་ཨ་དཀར་15་དང་35། གཅོད་དབང་25་སོགས་འཕྲོད་གསུངས། ད་ནི་གློ་ལུ་བ་གི་རྐྱེན་ནས་དེ་ནི་ཚོ་ཤ་བ་མཁྲིས་ཡོང་བ་དེ་འདྲའི་རིགས་ལ་ནི་ཨ་དཀར་15། ད་ཨ་དཀར་15་ལ་སྟོད་ལུགས་དང་སྨད་ལུགས་ཀྱི་ཁྱད་པར་གཉིས་བྱས། དེ་ནས་ཨ་དཀར་35་བྱས། དེ་ནས་གཅོད་དབང་25་སོགས་འཕྲོད་ཟེར། གཅོད་དབང་25་དེ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པ་ཡིན་པ། ད་གཅོད་དབང་25་སོགས་དང་སོགས་པའི་ཁོངས་སུ་ལ་དེ་ནས་གཅོད་དབང་སྡེ་བཞི། བཅུ་སྡེ། འོ་དེ་དཔེ་མི་སྲིད་པ་གློ་ལུ་བ་ནས་གློ་ལུ་ནས་དེའི་སྐྲངས་པ་འདྲ་པོ་མཁྲིས་ཡོང་བ་ཤ་བ་མཁྲིས་ཡོང་བ་དེ་ཚོ་ལ་དེ་དཔེ་མི་སྲིད་པ་ཡག་པོ་ཡོད་པ་དེ་འདྲ་པོ་ཅིག་རེད། བདུད་རྩི་གསུམ་སྦྱོར་བསྟེན། སྐྱུ་རུ་ར། འོ་སོ། ད་ལས། སྐྱབས་འགྲོ། དགའ་སྡུག་བསྣན་པའི་བདུད་རྩི་བཞི་སྦྱོར་གཞན་གནོད་མེད་ཅིང་ཡུན་དུ་བསྟེན་ན་ཤིན་ཏུ་བསྔགས་གསུངས། ད་འདི་ཤ་བ་གི་དེ་ཙམ་གྱིས་འཐུས་པ་བྱས། ད་ཤ་བ་འདི་ཚོ་སྨན་ཐམས་ཅད་དེ་འཛོམས་ཐུབ་ན་ལྷ་རབ་རེད། དེ་ལྟར་འཛོམས་མ་ཐུབ་ན་དེ་ནི་གོང་དུ་ཞུས་པ་ལྟ་བུ་སྐྱབས་ཆེ་15་དང་གཅིག་སྡེ་བཞི་སྙོམས་ལྡན་དང་གཉིས། འོ་ཡ། ད་དེ་ནི་ད་ལས་16་དང་གསུམ་དེ་ད་སྨན་ཡག་ཤོས་དེ་ད་དེ་གསུམ་དེ་རེད། དེའི་སྒང་དེ་ལ་དེ་ནི་གློ་ལུ་བ་དེ་ཚོ་ལ་བཅུ་ལྡན་འདྲ་པོ་དེ་འདྲ་བྱས། སྙིང་བདེ་པོ་མེད་འདྲ་བ་དེ་འདྲའི་སྐྲངས་པ་ཡོད་པ་དེ་ཚོ་ལ་ཨ་བྱི་ཆུ་སྦྱོར་འདྲ་པོ་དེ་འདྲའི་གཏོང་། འོ་དེ་ནས་ཆུ་ལ་དམར་སེར་གྱི་དེ་ནས་དེ་འདྲ་པོ་ཏོག་ཙམ་བྱུང་ཡང་ན་སྦོམ་སྨན་བདུན་པ་དེ་དེ་ནས་ཏོག་ཙམ་ཏོག་ཙམ་གཏོང་། འོ་དེ་འདྲ་བྱས་ན་དེ་ནས་འདི་ཚོ་གི་ད་ཤ་བ་དེ་ནད་ཐོག་མ་ནས་ངོས་ཟིན་ན་ནི་འདི་ཚོ་དེ་དེ་ནས་སྨན་དེ་ཚོ་བདུད་རྩི་ལྟ་བུ་འདྲ་པོ་ཅིག་ཅིག་ཡོད་རེད། དེ་ནི་དེ་ཡག་པོ་ཅིག་བསྟེན་པ་ཡིན་ན་དེ་འདི་ཚོ་ཅིག་ཟླ་རེ་ཙམ་ཟླ་གཉིས་ཙམ་དེ་འདྲ་བསྟེན་ན་དེ་ནི་ཡག་པོ་ཅིག་ཕན་འགྲོ་བ་དེ་འདྲ་འདུག་ལ། ད་ཤ་བ་དེ་དེ་བོད་པའི་སྨན་གྱི་ཐོག་མ་ནས་ནད་ངོ་དེ་ཟིན་ན་ནི་ད་བཅོས་ཐུབ་རེད། ད་འདི་ནད་དེ་ངོས་འཛིན་དེ་ཕྱི་དྲགས་སོང་བ་དང་དེ་ནི་སྐྲངས་པ་ཆེན་པོ་འདྲ་པོ་ཆགས་སོང་བ་དེ་འདྲ་བྱུང་སོང་ན་དེ་ནི་དེ་གོང་དུ་བཤད་པ་ལྟ་བུ་དེ་དཀའ་ལས་ཆེན་པོ་ཞེ་པོ་ཅིག་རེད། ད་གཉིས་པ་དེ་འོར་དེ་རེད། ད་འོར་གྱི་གོ་དོན་འདྲ་པོ་དེ་འོར་ཟེར་རྒྱུ་དེ་ཆུ་འགྲོ་ས་གི་ད་ང་རང་ཚོ་ཞིང་ཁ་ནས་ཆུ་འགྲོ་ས་གི་ རྐ་ཟེར་ཡོད་བ། འོ་ཞིང་ཁ་ནས་ཆུ་འགྲོ་ས་གི་རྐ་དེ་ལ་འོ་དེ་ནས་འོར་ཟེར། དེ་དང་འདྲ་བ་འདྲ་པོ་ཅིག་དེ་ནས་སྐྲངས་པ་དེ་ཆོ་ལུ་བྱས་དེ་ནས་གཞོགས་གཡས་ལ་བསྟན་པའི་ཚེ་ལ་གཡས་སོགས་ལ་སྐྲངས་པ་དེ་དེ་ནས་མར་བབས་ཡོང་ནས་གཞོགས་གཡོན་དུ་ལ་དེ་བསྟན་ནས་མར་ཉལ་བསྡད་པའི་སྐབས་སོགས་ལ་གཡོན་དུ་ལ་དེ་སྐྲངས་པ་དེ་འབྱུང་ཡིན་ནས་དེ་འདྲ་པོ་ཅིག་ཆུ་བོའི་རྐ་ཡི་ནང་དུ་ལ་ཆུ་འདྲེན་པ་ལྟ་བུ་དེ་འདྲའི་གཞོགས་གཡས་གཡོན་ངོས་ལ་ཆོ་ལུ་བྱས་ཐུབ་པ་དེ་འདྲ་པོ་ཅིག་བྱུང་སོང་ན་དེ་ནས་འོར་ཟེར། འོ་ད་ཧ་ན་རོ་འོར་ཟེར་ཆོག་དེ་ཆུ་བོའི་རྐ་གི་ཆུ་བོའི་རྐ་གི་ད་མིང་དེ་ལྟ་བུ་ཅིག་རེད། དེ་དང་དེ་ནས་དེ་འདྲ་བ་ཅིག་དེ་ནས་འོ་གཞོགས་གཡས་གཡོན་ཆོ་ལུ་བྱས་ཐུབ་པ་དེ་འདྲ་ཅིག་བྱུང་བ་ཡིན་དུས་དེ་འདི་ལ་འོར་ཞེས་མིང་དུ་བཏགས་པ་ཡིན་པ་རེད། འོ་ད་དེ་གཤམ་གྱི་དེ་འོར་རེད། སྔ་མ་ལས་སྐྲངས་ཅུང་ཟད་ཆེ་ཞིང་ཟེར། སྙན་མ་སོང་འོར་གྱི་ངོ་བོ་དང་ངེས་ཚིག་འདྲ་པོ་ཅིག་དེ་འདྲས་ཅིག་གོང་རོང་སྨན་བླ་དོན་གྲུབ་ཀྱི་གསུང་དེ་འདྲས་ཅིག་དེ་ནང་ལ་བྲིས་ཡོད་འདྲ་པོ་ཅིག་ད་སྙན་མ་སོང་དེ་ངས་ཕྱི་དྲོ་ཅིག་བལྟ་ཡོང་། དེ་ནས་སྔ་མ་ལས་སྐྲངས་ཅུང་ཟད་ཆེ་ཞིང་གཞོགས་འོག་ཏུ་གང་བསྟན་པ་སྐྲངས་ཆོ་ལུ་བྱས་ཚེ་འོར་ཡིན། ཚ་གྲང་དང་བསྟུན་ནས་བཅོས་གང་མཚུངས་བྱ་ཟེར། ད་ཚ་གྲང་དང་བསྟུན་ནས་བཅོས་གང་མཚུངས་བྱ་ཟེར། དེ་ནས་གདོན་འདི་གི་གྲོགས་དང་བསྟུན་ནས། དེ་ནས་འོར་དེ་ལ་ཡང་ཁྲག་མཁྲིས་ཚ་བའི་གདོན་འདི་གྲོགས་དང་འགྲོགས་པ་དེ་ལ་ཚ་འོར་དང་བད་རླུང་གྲང་བའི་གདོན་འདི་གྲོགས་དང་འགྲོགས་པ་དེ་ལ་གྲང་འོར་ཞེས་བརྗོད་པ་ཡིན་པས། ཨ་ནི་ཚ་གྲང་དང་བསྟུན་ནས་བཅོས་གང་མཚུངས་བྱ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་འདྲ། ད་བཅོས་གང་མཚུངས་བྱ་ཟེར་གོང་དུ་དེ་ནས་དེ་གོང་གི་དེ་ནས་བྱ་བ་གི་བཅོས་ཚུལ་དེ་ཚོ་ཐམས་ཅད་དེ་དེ་ནས་དེ་ཚ་གྲང་གི་རྟགས་དང་བསྟུན་ནས་དེ་ནས་གྲང་བ་ལ་སེམས་དྲོད་ཀྱི་སྦྱོར་བ་འདྲ་པོ་དེ་འདྲ་དང་། དེ་ནས་དར་ལས་ཀྱི་སྦྱོར་བ་དེ་འདྲ་ལྟ་བུ་དང་། དེ་ནས་ཚ་ཤས་ཆེ་བ་དེ་འདྲ་པོ་དེ་འདྲ་ལ་འབུ་སྨན་བདུན་པ་འདྲ་པོ་དང་གུར་གུམ་ཆུ་འབེབས་འདྲ་པོ་དང་གླང་ཆེན་གངྒཱ་ཆུ་སྦྱོར་ལ་སོགས་པ། དེ་ནས་ཕྱི་ལ་དེ་ནས་དར་ལས་ཀྱི་སྦྱོར་བ་འདྲ་པོ་དེ་འདྲས་ད་དེ་ཚོ་ཐམས་ཅད་དེ་ཚ་གྲང་གི་དང་བསྟུན་ནས་ཨ་ནི་བཅོས་གང་མཚུངས་དང་བྱ་ཟེར། གང་གིས་མཚུངས་པ་ཟེར་གོང་དུ་དེ་ཡང་གོང་གི་བྱ་བ་གི་བཅོས་དེ་ཚོ་ཐམས་ཅད་ནང་ལ་དེ་ལྟ་བུ་གསུངས་འདུག་བ། དེ་ཚོ་ཐམས་ཅད་ད་ལྟ་དེ་འོར་དང་བྱ་བ་གཉིས་དེ་ཏོག་ཙམ་གྱི་ཉེན་ཆེ་ཆུང་འདྲ་པོ་ཅིག་རེད། བྱ་བ་དེ་ལ་ཕྱི་བཅོས་རེད། འོར་དེ་ལ་ད་བར་བཅོས་རེད། ད་མུ་ཅོ་ཆོད་སོང་ན་ཕྱི་ནང་བར་གསུམ་དེ་ལ་ཆགས་པ་ཡིན་པ་རེད། བྱ་བ་དེ་ཕྱི་བཅོས་བྱས། འོར་དེ་དེ་བར་བཅོས་བྱས། དེ་མུ་ཅོ་དེ་ཕྱི་ནང་བར་གསུམ་ལ་ཆགས་པ་དེ་ལྟ་བུ་བྱས། ད་འདི་ཚོ་གོ་རིམ་འདྲ་པོ་དེ་ཉེན་ཆེ་ཆུང་གི་བྱ་བ་དེ་དེ་ནི་ཉེན་ཆུང་བ་བྱས། དེ་ལས་འོར་དེ་ཉེན་ཆེ་བ་བྱས། དེ་ལས་མུ་ཅོ་དེ་ཉེན་ཆེ་བ་འདྲ་པོ་འོ་དེ་ལྟ་བུ་ཅིག་རེད། དེ་མ་ཅི་ཡོད། ཡ་ད་གནས་མ་སོང་། ལྷོ་སྨན་བདུན་པ་གུར་གུམ་ཆུ་འབེབས་སོགས་གཏོང་། ནུབ་སྨན་དར་ལས་16་སོགས་རྒྱུད་ཀྱི་དར་ལས་སྦྱོར་བའི་ཡོན་དུ། དར་ལས་སྦྱོར་བའི་རིགས་ལེགས་ཤིང་གློ་ལུ་བྱས་ནས་བྱུང་བའི་རིགས་ལ་ཨ་དཀར་15་བྱས། 35་བྱས། སྐྱོ་གོང་25་སོགས་འཕྲོས་བྱས། ད་སྐྱོ་གོང་25་དེ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ཚོས་མཛད་པ་བྱས། ད་སོག་པོའི་ཁོངས་སོགས་ལ་དེ་ནས་སྐྱོ་གོང་སྡེ་བཞི། 17། དེ་ནས་དཔེར་ན་འབྲི་གུང་གི་ལུགས་ལ་སྐྱོ་གོང་སྡེ་བཞི་ཆུང་འབྲིང་ཆེན་པོ་གསུམ་ཡོད་པ། འོ་དེ་ཚོ་ཐམས་ཅད་དེ་དེ་ནས་ནད་ཀྱི་སྟོབས་ལས་དཔག་ནས་དེ་ནས་སྐྱོ་གོང་སྡེ་བཞི་ཆུང་འབྲིང་ཆེན་པོ་སོགས་ད་དེ་ཚོ་ཐམས་ཅད་འཕྲོས་པ་བྱས། བདུད་རྩི་སུམ་སྦྱོར་དེ་ཤོ་རུ་འོ་སོ་དར་ལས་སྐྱབས་འགྲོ་ག་དོ་ལྡན་པའི་བདུད་རྩི་རྗེས་སྦྱོར་གཞན་གནོད་མེད་ཅིང་ཡུན་དུ་བསྟེན་ན་ཤིན་ཏུ་བསྔགས་བྱུང་། ད་སྔ་མ་ལས་སྐྲངས་ཅུང་ཟད་ཆེ་ཞིང་གཞོགས་འོག་ཏུ་གང་བསྟན་ལ་སྐྲངས་ཆོ་ལུགས་བྱས་ཚེ་འོར་ཡིན། ཚ་གྲང་དང་བསྟུན་ནས་བཅོས་གང་མཚུངས་བྱས། སྡེ་བཞི་ཆུང་འབྲིང་ཆུང་གསུམ། ད་སྡེ་བཞི་ཆུང་ཆེ་འབྲིང་ཆུང་གསུམ་ཟེར་རྒྱུ་དེ། དེ་ནས་རྒྱུད་ནང་ལ་སྐྱོ་གོང་སྡེ་བཞི་ཆུང་ཆེ་འབྲིང་ཆུང་གསུམ་ཟེར་ནས་ཕྱི་མ་བརྗོད་ཀྱི་ཆོས་མིང་ལེའུ་ནང་ལ་ཡོད། ད་དེ་དེའི་གང་ལྟར་ལ་དེ་ནས་འདིའི་སྐབས་ཀྱི་སྡེ་བཞི་ཆེ་འབྲིང་ཆུང་གསུམ་ཟེར་རྒྱུ་དེ། སྐྱོ་གོང་སྡེ་བཞི་ཆེ་འབྲིང་ཆུང་གསུམ་གྱི་སྟེང་ལ་ཆུ་སྨན་བསྣན་པ་དེ་ལ་སྡེ་བཞི་ཆེ་འབྲིང་ཆུང་གསུམ་ཟེར། ད་འདི་འབྲི་གུང་ལུགས་རེད། འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་གི་ལུགས་རེད། ད་འདི་སྡེ་བཞི་ཆེ་འབྲིང་ཆུང་གསུམ་ཟེར་རྒྱུ་དེ་སྡེ་བཞི་ཆེན་པོ་དང་སྡེ་བཞི་འབྲིང་པོ་དང་སྡེ་བཞི་ཆུང་ངུ་དེ་གསུམ་གྱི་སྟེང་དུ་ལ་དེ་ནས་ཆུ་སྨན་བསྣན་བཞག་པ་དེ་ལ་སྡེ་བཞི་ཆུང་འབྲིང་ཆུང་གསུམ་ཟེར། སྡེ་བཞི་ཆེ་འབྲིང་ཆུང་གསུམ་རྐྱང་པ་དེ་མ་རེད། རྐྱང་པ་དེ་མ་རེད། ད་སྡེ་བཞི་ཆེ་འབྲིང་ཆུང་གསུམ་ཟེར་རྒྱུ་དེ་ཐོག་ལ་ཨ་ནི་ཆུ་སྨན་བསྣན་ནས་སྡེ་བཞི་ཆེ་བ་དང་སྡེ་བཞི་འབྲིང་པོ་དང་སྡེ་བཞི་ཆུང་བ་ཟེར་ཆུ་སྨན་བསྣན་པ་གསུམ་དེ་འབྲི་གུང་ལུགས་རེད། ད་འདི། སྡེ་བཞི་ཆེ་འབྲིང་ཆུང་གསུམ་སོགས། དེ་ནས་སོག་པོའི་ཁོངས་སོགས་ལ་ད་དེ་ནས་དཔེར་ན་དེ་ནས་སྙིང་དང་འདོམས་པ་འདྲ་པོ་དེ་འདྲས་བཤད་བྱ་བ་ཡིན་ན་ནི། དེ་ནས་ཨ་བྱེ་ཅོ་ཅོ་འདྲ་པོ་དེ་འདྲས་དང་། དེ་ནས་ཕོ་བ་དང་འདོམས་པ་གི་བཤད་བྱ་བ་དེ་འདྲས་ཡིན་ན། ཕོ་བ་དང་མཆིན་པ་གི་བཤད་བྱ་བ་འདོམས་པ་དེ་འདྲས་ཡིན་ན་ནི། དེ་ནས་ཟླ་ཤེལ་ཆུ་ཆུ། འོ་ད་ཆུ་འདྲེན་ཟླ་ཤེལ་འདྲ་པོ། འོ་དེ་འདྲའི་ཆུ་ཆུ་གི་རིགས་གོང་ལས་ཆ་ཤས་ཏེ་ཟེར། གོང་མ་ལས་ཆ་ཤས་ཏེ། གཏོང་ལུགས་རིག་པའི་འཕྲུལ་ཟེར། དེ་ནས་ཆུ་ཆུ་རིགས་གོང་ལས་ཆ་ཤས་ཏེ་ཟེར། ད་འདི་ཏོག་ཙམ་ཆ་ཆེ་བ་བྱེད། གཏོང་ལུགས་རིག་པའི་འཕྲུལ་ཟེར། ད་དེ་སྔ་དྲོ་དང་ཕྱི་དྲོ་ལ་སོགས་པ་གཏོང་ལུགས་དེ་རིག་པ་གི་འཕྲུལ་ནས། དེ་ནས་ནད་རང་རང་སོ་སོ་གཏོང་བའི་དུས་དེ་དག་ལ་དེ་ནས་གཏོང་རྒྱུ་དེ་རིག་པའི་འཕྲུལ་རུ་གསུངས་པ་རེད། ད་འདི་ཚོ་ཐམས་ཅད་དེ་གཏོང་ལུགས་དེ་དེ་ནས་རླུང་སྨན་གྱི་རིགས་ཐམས་ཅད་དེ་དགོང་མོ་ལ་གཏོང་དགོས་པ་དང་། ཚད་སྨན་གྱི་རིགས་ཐམས་ཅད་དེ་དེ་ནས་ཉིན་གུང་ལ་གཏོང་དགོས་པ་དང་། མེ་དྲོད་གསོ་བྱེད་ཀྱི་རིགས་ཐམས་ཅད་དེ་དེ་ནས་ཞོགས་པ་ལ་གཏོང་དགོས་པ། དེ་ཚོ་ཐམས་ཅད་ངེས་སོང་རང་རང་གི་གཏོང་དུས་ལ་བརྟེན་ནས་གཏོང་ལུགས་རིག་པའི་འཕྲུལ་དགོས་གསུངས་པ་རེད། ཐམས་ཅད་ཕྱུ་རུ་རའི་ཐང་གིས་བོར། ད་ལྟ་ཕྱུ་རུ་རའི་དེ་ནས་ཐང་གིས་བོར་ཟེར་བའི་དེ་ཕྱུ་རུ་ར་དེ་ད་འདིའི་སྐབས་ལ་ཆུ་སྨན་གྱི་རིགས་ཐམས་ཅད་ཀྱི་ནང་ལ་ད་དེ་ཕྱུ་རུ་ར་དེ་དེ་ནས་རུས་པ་དེ་རྩ་ནས་གཏོང་མི་ཆོག་པ། ཤ་ཁོ་ནར་གཏོང་དགོས་པ་ལས་རུས་པ་དེ་ད་དུག་ལྟར་དུ་སྤོང་དགོས་པ་དེ་ལྟ་བུ་ཅིག་དེ་རུས་པ་ཐམས་ཅད་ཀྱི་དེ་ནས་ཆུ་དེ་ཡ་དེ་ནས་ཁོ་ད་འདི་དྭངས་མ་སྦྱོར་བའི་ལམ་དུ་སྙིགས་མ་ཤོར་ནས་མ་ཞུ་བ་ལ་བརྟེན་ནས་བྱུང་བ་ཡིན་དུས། དེ་ནས་ཕྱུ་རུ་ར་གི་རུས་པ་དེ་གི་དེ་ནས་སྐྲངས་པ་ཆེ་རུ་འགྲོ་བ་དང་། ཆུ་དེ་དེ་ནས་ཆུ་ཡི་དེ་ལྗི་རུ་འགྲོ་བ་དེ་འདྲ་བར་གནོད་ཀྱི་ཡོད་ཟེར། ད་སྔ་རབས་ཀྱི་གསུང་ཐམས་ཅད་ནང་ལ་ད་འདི་བཀག་བཞག་གི་གནས་ལྟ་བུ་དེ་ལྟ་བུ་ཅིག་རེད། ཐམས་ཅད་ཕྱུ་རུ་རའི་ཐང་གིས་བོར་ཟེར། ད་ཕྱུ་རུ་རའི་ཐང་གིས་བོར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་འདི་ངན་ཁྲག་ཆུ་སེར་རྒྱས་པ་གི་ཤ་བ་དང་འོར་དང་དེ་ཚོ་ཐམས་ཅད་དེ་དེ་ནས་ངན་ཁྲག་ཆུ་སེར་རྒྱས་པ་གི་ད་དེ་འདྲ་ཅིག་རེད། དྭངས་མ་གི་ལམ་དུ་སྙིགས་མ་ཤོར་ངན་ཁྲག་ཆུ་སེར་རྒྱས་པ་གི་ནད་དེ་འདྲ་ཅིག་ཡིན་དུས། དེ་ནས་ཕྱུ་རུ་ར་ཡི་ཁྲག་ངན་དེ་འབྱེད་པར་བྱེད་པ་དང་སྐེམ་པར་བྱེད་པའི་གི་རྒྱུ་ལྟ་བུ་དེ་འདྲ་བྱེད་དུས། ཐམས་ཅད་ཕྱུ་རུ་རའི་ཐང་གིས་བོར་རོ་ཟེར། འོ་ད་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། འདི་སྐབས་རིན་ཆེན་རིལ་བུ་བཏང་ན་ལྡོག་པའང་སྲིད་ཟེར། ད་འདིའི་སྐབས་རིན་ཆེན་རིལ་བུ། ད་འདིའི་སྐབས་ཟེར་གོང་དུས་ཤ་འོར་གྱི་དུས་སོགས་ལ་རིན་ཆེན་རིལ་བུ་བཏང་ན་ལྡོག་པའང་སྲིད་ཟེར། ད་ལྡོག་པ་ཟེར་ད་འདི་ལོག་གནོན་གྱི་སྨན་དཔྱད་རེད་བ། ལོག་གནོན་གྱི་སྨན་དཔྱད། ད་རིན་ཆེན་རིལ་བུ་དེ་རིན་ཆེན་རིལ་ནག་ཆེན་པོ་ལ་གོ་དགོས་པ་ཡིན་པ་རེད། ད་འདི་ཚོ་དེ་ལ་རིན་ཆེན་རིལ་ནག་ཆེན་པོ་དེ་ལའང་ནང་གསེས་སུ་དབྱེ་ན་ཏོག་ཙམ་གྱི་བསིལ་དྲོད་མི་འདྲ་བ་འདྲ་པོ་ཅིག་དེ་ནས་མཁས་པ་རང་རང་སོ་སོ་གི་བཞེད་པ་དེ་ཚོར་བཞེད་པ་དེ་ཚོ་ལ་བསིལ་དྲོད་ཡང་ཏོག་ཙམ་གྱི་ཤས་ཆེ་ཆུང་ཡོད་པ་དེ་འདྲ་པོ་ཅིག་རེད་འདུག་དཔེར་ན་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱིས་མཛད་པའི་རིན་ཆེན་རིལ་བུ་དེ་ནི་དེ་འདི་ནང་ལ་ག་བུར་མང་པོ་ཅིག་ཚད་ཀྱི་འདི་ནང་ལ་ག་བུར་མང་པོ་ཅིག་གཏོང་བཞིན་འདུག་བ། དེ་ཏོག་ཙམ་གྱི་བསིལ་བ་ཤས་ཆེ་བ། འོ་དེ་འདྲ་པོ་ཅིག་ཡིན་དུས་འདི་རྒན་རིན་པོ་ཆེ་ཞལ་བཞུགས་དུས་སྐབས་སུ་ལ་དེ་ནི་སི་ཏུ་རིན་པོ་ཆེ་གི་དེ་དུག་འདྲ་པོ་དང་། དེ་ནས་སྨུག་པོ་ཚ་ཆེན་སྐབས་འདྲ་པོ་ད་དེ་ཚོ་ལ་ཡག་པོ་རེད་མ་གཏོགས། དེ་ནས་སྨུག་པོ་གྲང་ཆེན་གྱི་སྐབས་ལྟ་བུ་དང་། དེ་ནས་གཞན་ཤ་བ་དང་འོར་གྱི་སྐབས་ལྟ་བུ་དེ་ཚོ་ལ་རིན་ཆེན་རིལ་བུ་དེ་གཏོང་དགོས་ན། དེ་སི་ཏུ་རིན་པོ་ཆེ་གི་དེ་བདུད་རྩི་དང་བསྡུས་བཞག་པ་དེ་ཏོག་ཙམ་བསིལ་ཤས་ཆེ་བ་རེད། འདི་ཏོག་ཙམ་འཕྲོད་གི་མ་རེད་ཟེར། འོ་དེ་འདྲའི་དུས་རྟག་ཏུ་དེ་འདྲའི་གསུང་གི་ཡོད། འོ་དེ་འདྲ་ཡིན་དུས་འདིའི་སྐབས་རིན་ཆེན་རིལ་བུ་བཏང་ན་ལྡོག་པའང་སྲིད་ཟེར། ད་རིན་ཆེན་རིལ་བུ་དེ་སི་ཏུ་རིན་པོ་ཆེ་གི་བཞོ་རྫས་དང་བསྡུས་བཞག་པ་དེ་ཏོག་ཙམ་གྱི་བསིལ་ཤས་ཆེ་བ། འདི་ནང་ག་བུར་དེ་ཆེན་པོ་དེ་འདྲའི་ཚད་གཞི་དེ་ཆེན་པོ་དེ་འདྲ་རེད་འདུག་དེ་ཁྱེད་རྣམ་པ་གི་གཟིགས་དང་འགྲིག་གི་རེད། འོ་དེ་འདྲ་ཡིན་དུས་དེ་ནས་འོ་མཁན་རིན་པོ་ཆེ་ཞལ་བཞུགས་དུས་ལ་དེ་འདྲའི་གསུང་གི་ཡོད། དེ་ནས་རིན་ཆེན་རིལ་བུ་དེ་འདིའི་སྐབས་འདྲ་པོ་དེ་དང་སྨུག་པོ་གྲང་ཆེན་སྐབས་འདྲ་པོ་དེ་ཚོ་དེ་རིན་ཆེན་རིལ་བུ་མི་འཕྲོད་ཟེར། ཁ་སང་དེ་རིན་ཆེན་རིལ་བུ་མི་འཕྲོད་ཟེར་གསུང་བཞིན་འདུག་ག་སྨུག་པོ་གྲང་ཆེན་སྐབས་སུ། འོ་ད་འདི་ཚོ་ནང་ལ་དེ་ནས་ལྷག་པར་དུ་རིན་ཆེན་རིལ་བུ་དེ་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱི་དེ་ནས་བཞོ་རྫས་མཛད་པ་དེ་ཏོག་ཙམ་གྱི་དེ་ནས་སྨུག་པོ་གྲང་ཆེན་སྐབས་ལ་བསིལ་ཆེ་བ་ཡིན་དུས་དེ་ཙམ་མི་འཕྲོད་ཆེ། འདིའི་སྐབས་ལ་དེ་ཚོ་མི་འཕྲོད་པ་དེ་རེད། ཅི་རེད་ཟེར་ན་ད་འདི་དེ་ནས་མ་ཞུ་བ་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པ་རེད་བ། དྭངས་མ་སྦྱོར་བའི་ལམ་དུ་ལ་སྙིགས་མ་ཤོར་བ་དེ་ལྟ་བུ་ཅིག་ཡིན་དུས་རིན་ཆེན་རིལ་བུ་དེ་གཏོང་དགོས་པ་བྱུང་ན། དེ་ནི་གཞན་དེ་ནི་ སྦྱོར་ཚིག་གཞན་དུ་གཏོང་ནི་མ་གཏོགས་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱི་སྦྱོར་ཚིག་དེ་རིན་ཆེན་རིལ་བུ་དང་ཅུང་ཟད་བསྲེ་བ་ཡིན་དུས་འདི་ཚོ་ལ་གཏོང་སྲོལ་མེད་པ་དེ་འདྲ་ཅིག་རེད་འདུག་འདིའི་སྐབས་རིན་ཆེན་རིལ་བུ་གཏོང་ན་ལྡོག་པའང་སྲིད་ཟེར། ད་དེ་རིན་ཆེན་རིལ་བུ་ཟེར་གྱི་དེ་ལོག་གནོན་གྱི་སྨན་ཡིན་པ། ཁྲོམ་ཁྲིད་འཕེལ་ལུང་404་ནས། རིན་པོ་ཆེ་ཡིས་མི་སེལ་གང་ཡང་མེད། ནད་གཞི་མེད་པའི་མི་ལ་བཅུད་ལེན་འགྱུར་རོ་ཟེར། འོ་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་འདི་ལོག་གནོན་གྱི་དབང་དུ་བྱས་ནས་ནད་དེ་ཕར་ལྡོག་པའང་སྲིད་ཟེར། ད་དེ་གདོན་ལྡོག་ནད་ཀྱི་གདོན་དེ་ཕར་ལོག་ནས་དེ་ནི་རང་བཞིན་གྱིས་དྲག་འགྲོ་བ་དེ་འདྲ་པོ་ཅིག་འབྱུང་བའང་སྲིད་གསུངས། སྐྲངས་ཤིང་རྔུལ་ཕྱུང་ན་ད་དམུ་ཆུ་ཡིན་ཟེར། ད་སྐྲངས་ཤིང་རྔུལ་ཕྱུང་ན་ཟེར་གོང་དུ་དེ་ནས་ཆུ་ཡི་ཁ་འབྱེད་དེ། ད་ད་ལྟ་གི་གོང་གི་དེ་ཚོ་ལ་དེ་ནས་ཆུ་ཡི་ཁ་འབྱེད་པོ་དེ་དེ་ནས་དེ་ལ་སྐྲངས་པ་དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། ད་ཤ་བ་ཡིན་ན་རེད། འོ་ཡིན་ན་རེད། དེ་ནས་ཆུ་ཡི་ཁ་འབྱེད་ཀྱི་ནང་ནས་གཉིས་ཙམ་གསུམ་ཙམ། ད་ཤ་བ་གི་སྐབས་འདྲ་པོ་ཡིན་ན་དེ་ནས་མེ་ལྕེ་འདྲ་པོ་སྐྲངས། རྐང་འབོར་འདྲ་པོ་དེ་འདྲའི་སྐྲངས། དེ་ནས་ངར་གདོང་འདྲ་པོ་དེ་འདྲའི་དེ་ཚོ་སྐྲངས་ཡོང་བ་འདྲ་པོ་ཅིག་མ་གཏོགས་གཞན་དག་ཆུ་ཡི་ཁ་འབྱེད་དེ་འབྱེད་ཀ་དེ་ད་སྐྲངས་པ་དེ་ངེས་གཏན་མེད་པ་ཅིག་རེད། ད་འོ་འདྲ་པོ་ཡིན་ན་དེ་ནས་འོ་ཡན་གཞུག་གཡས་གཡོན་དུ་གང་བསྟན་ཐམས་ཅད་ཆུ་ལུག་བྱས་བསྡད་པ་འདྲ་པོ་ཅིག་སྐྲངས་པ་ཆེན་པོ་འདྲ་པོ་ཅིག་འབྱུང་བ་འདྲ་པོ་ཅིག་དེ་ནས་གཅིག་གི་གཡས་གཡོན་འདྲ་པོ་དང་དེ་ཚོ་ཚོ་ལ་སྐྲངས་པ་ཤས་ཆེ་བ་དེ་འདྲ་པོ་ཅིག་རེད་མ་གཏོགས། དེ་ནས་འོན་གཞན་ཆུ་ཡི་ཁ་འབྱེད་པོ་དེ་ནང་ནས་གསུམ་ཙམ་བཞི་ཙམ། འོ་དེ་ལྔ་ཙམ། འོ་དེ་འདྲ་པོ་ཅིག་སྐྲངས་པ་རེད་མ་གཏོགས་ཐམས་ཅད་དེ་སྐྲངས་པ་འབྱུང་བ་དེ་ངེས་གཏན་མེད་པ་དེ་འདྲ་པོ་ཅིག་རེད། ད་སྐྲངས་ཤིང་རྔུལ་ཕྱུང་ན་ཟེར་གོང་དུ་ད་འདི་འདྲ་པོ་ཡིན་ད། དེ་ནས་ཆུ་ཡི་ཁ་འབྱེད་དེ་དེ་ཀུན་ལ་ཁྱབ་པ་འདྲ་པོ་ཅིག་དེ་ནས་འབྱུང་ཡོད་པ། འོ་དེ་འདྲ་ཡིན་དུས་སྐྲངས་ཤིང་རྔུལ་ཕྱུང་ན་ཟེར། སྐྲངས་ཤིང་རྔུལ་ཕྱུང་ན་དེ་དམུ་ཆུ་ཡིན་གསུངས། ད་ཆུ་ཡི་ཁ་འབྱེད་དེ་གཡོ་བ། འོ་དེ་འདྲ་ཡིན་དུས་ད་དམུ་ཆུ་དེ་ཡིན་པ་བྱས། ད་དམུ་ཆུ་གི་གོ་དོན་དེ་ད་ལྟ་གོང་དུ་བཤད་པ་དེ་དེ་ལྟ་བུ་བྱས། དེ་ལ་ནད་གཞན་གྱིས་གྲོགས་ཡོད་པ་ནི་རྟེན་ཅན་ཏེ་ངོས་འཛིན་གསོ་བ་གཉིས་ཀ་དཀའ་ཟེར། ནད་གཞན་གྱིས་གདོན་འདིའི་གྲོགས་ཡོད་པ། འོ་ནད་གཞན་གྱིས་གདོན་འདིའི་གྲོགས་ཡོད་པ། དེ་ནས་ཡང་ན་ཚ་བ་དང་བསྡོངས་པ་དང་ཡང་ན་གྲང་བ་གི་གྲོགས་དང་བསྡོངས་པ་དེ་འདྲའི་རྟེན་ཅན་དེ་ངོས་འཛིན་གསོ་བ་གཉིས་ཀ་དེ་ནི་དཀའ་བ་ཡོད་རེད་གསུངས། ད་གྲོགས་མེད་པ་དེ་འདྲ་ཅིག་ཡིན་ན་དེ་ནི་གསོ་བ་ལས་སླ་བ་ཅིག་ཡིན་པ་ཅིག་ནད་གཞན་གྱིས་གྲོགས་ཡོད་པ་ནི་རྟེན་ཅན་དེ་ངོས་འཛིན་གསོ་བ་གཉིས་ཀ་དཀའ་ཟེར། ད་ངོས་འཛིན་པ་དེ་ནད་ངོས་དེ་ཚོད་འཛིན་དུས་ལ་དཀའ་ལས་ཁག་པོ་ཡོད་པ། དེ་ནི་གྲོགས་དེ་གི་གདོན་འདིའི་གྲོགས་གང་ཡིན་པ་དེ་གི་རྟགས་འདྲ་གི་སྒོ་ནས་དམུ་ཆུ་ཡིན་པ་འདྲ་པོ་ཅིག་ཧ་ཅིག་མ་གོ་བ་བྱེད། དེ་ནི་གསོ་དུས་ལའང་དེ་ནི་དེ་གི་ངོ་ལེན་པ་དེ་འདྲ་ཅིག་བྱེད་དེ་དུས་ཨ་ནི་དམུ་ཆུ་གི་ངོ་མ་གི་ནད་དེ་ལ་མ་ཕན་པ་བྱེད། དེ་འདྲ་ཡིན་དུས་ངོས་འཛིན་དང་གསོ་བ་གཉིས་ཀ་ལ་དེ་དཀའ་ལས་ཁག་པོ་ཡོད་རེད་གསུངས། ཆམ་རིམས་དང་འབམ་གྱི་གཞུག་སོགས་ལ་འབྱུང་བས་ཟེར། དེ་འདྲའི་གི་རིགས་དེ་ནི་ཆམ་རིམས་དང་འབམ་གྱི་གཞུག་སོགས་ལ་འབྱུང་བ་རེད་གསུངས། དེ་ནི་ཆམ་རིམས་ཀྱི་གཞུག་འདྲ་པོ་དེ་འདྲས་དང་། འབམ་གྱི་གཞུག་སོགས་གཞུག་འདྲ་པོ་དེ་འདྲས་དང་། ད་དེ་ནི་དེ་འདྲའི་སྐབས་ལ་འབྱུང་བ་མང་བས་སྔ་ཚད་ནས་རྩ་བཅོས་ལ་བྱ་ར་ཞིབ་མོ་འཐེན་དགོས་གསུངས། རེག་པ་རྩ་དང་མཐོང་བ་ཆུ། འོ་དེ་ནས་དེ་བཞིན་དུ་ནད་པ་ལ་སོགས་པའི་གོང་སོགས་ལ་ནད་སྐད་ཆ་དྲི་བ་ལྟ་རེག་དྲི་བ་གསུམ་གྱི་སྒོ་ནས་བྱ་ར་ཞིབ་མོ་འཐེན་དགོས་གསུངས། ད་རྒྱུད་ནང་ལ་བྱ་རའི་ནམ་ཚོད་དུས་སུ། བཙུན་པའི་མདོག་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་གཞན་བྱ་ར་ཟེར་ད་ཅིག་བྱེད་ཡ་ཡོད་མ་རེད་དེ། དེ་ནས་རེག་པ་རྩ་མཐོང་བ་ཆུ། འོ་དེ་ནས་མིག་གིས་ལྟ་བ་ལྕེ་དང་ཆུ་ལ་གཏོགས་པ་འདི་ནི། དེ་ནས་མཐོང་བ་ཡུལ་རིག་ཡིན། སོར་མོའི་རེག་པ་འདབ་གཤོག་མགྲིན་པ་རྩ། གཏོགས་པ་འདི་ནི་སྤྱོད་པ་དོན་རིག་ཡིན། ངག་གི་དྲི་བ་སློང་རྐྱེན་ན་ལུགས་ཟེར། གཏོགས་པ་འདི་ནི་ཐོས་པ་སྒྲ་རིག་ཡིན་ཟེར་གསུངས་ཡོད་པ། འོ་ད་དེ་ཚོ་ཐམས་ཅད་དེ་དེ་ནས་འདི་དུས་དེ། ལྟ་རེག་དྲི་བ་གསུམ་གྱི་རྩ་བཅོས་སོགས་ལྟ་རེག་དྲི་བ་གསུམ་གྱི་སྒོ་ནས་དེ་བྱ་ར་ཞིབ་མོ་འཐེན་དགོས་གསུངས། ནད་གཞན་གྲོགས་མེད་པ་ནི་རྟེན་མེད་དེ་ངོས་འཛིན་དང་གསོ་སླ་ཟེར། ད་ནད་གཞན་གྱི་གདོན་འདིའི་གྲོགས་མེད་པ། དེ་ནད་གཞན་གྱི་གདོན་འདིའི་གྲོགས་མེད་པ། དེ་ནས་ཆུ་ནད་དཀྱིལ་འཁོར་འདྲ་པོ་ཅིག་ཡིན་ན་རྟེན་མེད་ཟེར། དེ་ལ་རྟེན་མེད་དེ་ཟེར་བ་ཡིན་པས། དེ་ནི་ནད་ངོས་འཛིན་པ་དང་། དེ་ནི་ངོས་འཛིན་པ་ལ་དེ་ལས་སླ་བ་ཡོད་པ་དང་། ནད་གཉེན་པོ་བསྟེན་པའི་ཚད་ལ་གསོ་སླ་བ་ཡོད་གསུངས། རིགས་མང་ཡང་ཚ་གྲང་གཉིས་སུ་འདུ་ཟེར། ད་རྒྱུད་ནང་ལ་ཆུ་རིགས་15་འདྲ་པོ་ཅིག་གསུངས་ཡོད་པ། རིགས་མང་ཡང་ཟེར་གོང་དུ་དེ་ནས་ཆུ་རིགས་15་གསུངས་ཡོད་པ་རེད། ཆུ་རིགས་15་དེ་ནང་ལ་དེ་ནས་རིགས་མང་ཡང་ཟེར། ད་མདོ་ཧྲིལ་གྱིས་བསྡུས་ནས་བཤད་ན་དེ་ནས་ཚ་གྲང་གཉིས་སུ་འདུ་གི་རེད་གསུངས། ཚ་ཚེ་གྲང་བ་མི་གནས་ལ། གྲང་ཚེ་ཚ་བ་གནས་མ་ཡིན་ཟེར། དེ་ནས་ཨ་ཙརྱ་ཕྱོགས་སྡོམ་གྱིས་དེ་ལྟ་བུ་ཅིག་གསུངས་ཡོད་པ། ད་ལྟ་ལག་ལེན་ཐམས་ཅད་དེ། དེ་ནས་ཚ་གྲང་གཉིས་སུ་བསྡུས་ནས། དེ་ནས་ལག་ལེན་གྱི་སྐབས་སུ་ཚ་གྲང་གཉིས་སུ་བསྡུ་དགོས་པ་ཡིན་པ་རེད། ནད་བཅོས་པའི་སྐབས་ལ་ཚ་གྲང་གཉིས་སུ་བསྡུ་དགོས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་བད་རླུང་གྲང་བས་རྒྱུ་བྱས་པའི་གྲང་བཅོས་དང་ཁྲག་མཁྲིས་ཚ་བས་གདུངས་ཏེ་དྲོད་དང་འགྲོགས་པ་ཚ་བཅོས་གཉིས་སུ་ད་བསྡུ་དགོས་པ་རེད་གསུངས། དེ་ལ་ཚ་བཅོས་རྟགས། ད་ཁྲག་མཁྲིས་ཚ་བས་གདུངས་ཏེ་དྲོད་དང་འགྲོགས་པ་ཚ་བཅོས་རྟགས་སུ། རྩ་བྱིང་ཡང་སྟེང་ན་དྲན་ཤེས་ཡོད་གསུངས། ད་རྩ་བྱིང་བ་དེ། དེ་ནས་བད་ཀན་གྱི་རྟགས་རེད། བད་ཀན་རྩ་ནི་བྱིང་རྒོད་དལ་བའོ་ཟེར་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་རྩ་བྱིང་བ་དེ་བད་ཀན་གྱི་རྩ་རེད། ད་དེ་འདྲ་ཡིན་དུས་སྟེང་ན་དྲན་ཤེས་ཡོད་པ་དེ། དེ་ནས་ཚ་བ་གི་སྟེང་དུ་ཚ་བ་དེ་གདུངས་ཏེ་དྲོད་དེ། དེ་ནས་ཁྲག་མཁྲིས་ཚ་བ་གི་གདུངས་ཏེ་དྲོད་དང་འགྲོགས་པའི་རྟགས་ཡིན་པ་རེད། ཚ་བཅོས་རྟགས་རྩ་བྱིང་ལ་སྟེང་ན་དྲན་ཤེས་ཡོད་ཅེས། ད་ཆུ་མདོག་སེར་ཀ་ཆགས་ཟེར། ད་དེ་བཤད་ན་བད་ཀན་གྱི་ཆུ་དེ། བད་ཀན་ཆུ་དེ་ཆ་མཚོན་ནས་བཤད་ན་བད་ཀན་ཆུ་ནི་དཀར་ལ་དྲི་རླངས་ཆུང་ཟེར་གསུངས་ཡོད་བ། འོ་ད་དེ་ལྟ་བུ་ཅིག་ཡིན་དུས་འདིའི་སྐབས་ལ་གདུངས་ཏེ་དྲོད་ཀྱི་དབང་གིས་དེ་ནས་ཁྲག་མཁྲིས་ཀྱི་གདུངས་ཏེ་དྲོད་དང་འགྲོགས་པའི་རྟགས་སུ་ཆུ་ལ་སེར་ཀ་ཅུང་ཟད་ཡོད་པ། ནད་རྒྱས་ནས་དམར་སེར་དུ་གྱུར་ཟེར། ད་ནད་རྒྱས་ཟེར་རྒྱུ་དེ་ད་ནད་སྨིན་ནས་ད་དེར་རིམ་བཞིན་དུ་སྟོབས་ཆེ་རུ་འདྲ་བོ་དེ་འདྲ་བྱུང་ནས་དེ་ནས་སྨིན་ནས་སྨིན་པའི་ཚད་ལ་དེ་དམར་སེར་དུ་འགྱུར་བ། ནད་སྟོབས་ཆེ་རུ་ཆེ་རུ་གྱུར་བ་དེ་ནད་རྒྱས་ནས་དེ་ནས་ཐ་མ་དེ་དྲི་ཆུ་དེ་དམར་སེར་དུ་གྱུར་བ། ད་དམར་སེར་གྱུར་གོང་དུ་ཁྲག་གི་ཆ་ནས་དམར་པོ་ཡིན་པ་དང་མཁྲིས་པའི་ཆ་ནས་སེར་པོ་ཡིན་པ། ཚ་བ་ཀུན་གྱི་རྒྱུ་ནི་མཁྲིས་པ་ཡིན། མཁྲིས་པ་མེད་པར་ཚ་བ་འབྱུང་མི་སྲིད་ཟེར་གསུངས་ཡོད་བ། ད་དེ་ནི་མཁྲིས་པ་གི་ཆ་ནས་སེར་པོ་ཡིན་པ་དང་ཁྲག་གི་ཆ་ནས་དམར་པོ་ཆ་ཡིན་པ་དེ་འདྲའི་དམར་སེར་དུ་འགྱུར་གྱི། ལྦུ་བ་སོབ་ལ་དབྱུང་བ་དང་། ད་ལྦུ་བ་སོབ་པ་དེ་དེ་ནི་ངོ་བོ་དེ་བད་ཀན་ཡིན་པའི་རྟགས་རེད་བ། འོ་དེ་ནི་བད་ཀན་དེ་ནི་ལྦུ་བ་མཆིལ་མ་འདྲ་ན་བད་ཀན་ནད་ཟེར་གསུངས་ཡོད་བ། དེ་འདྲ་ཡིན་དུས་དེ་ནི་ལྦུ་བ་སོབ་པ་དེ་བད་ཀན་གྱི་མཚན་ཉིད། ཟུར་བདུན་གྱི་ནང་ནས་སྐྱེ་བ་དང་བརྟན་པ་དང་འབྱར་བག་གི་ཆ་གསུམ་དེ་གི་སྐྱེ་བ་གི་ཟུར་དང་། འཇམ་པ་གི་ཟུར་དང་འབྱར་བག་གི་ཟུར་དང་དེ་ཚོ་ཐམས་ཅད་དེ་དེ་ནི་ཟུར་གསུམ་པོ་དེ་དེ་གི་དེ་ནི་འཕེལ་བའི་དབང་གིས་ད་དེ་ནི་ལྦུ་བ་དེ་སོབ་སོབ་ཡིན་པ། འདམ་འདྲེས་པ་ཡིན་པ། ཆུ་ཐུར་སོགས་ཀྱིས་དཀྲུགས་པའི་ཚེ་དེ་ནི་སྣོད་ཡར་ཁེངས་ཡོང་བ་ལྟ་བུ། འོ་དེ་ལྟ་བུ་དེ་བྱུང་བ། ལྦུ་བ་སོབ་ལ་དབྱུང་བ་ཟེར་ཡལ་དཀའ་བ། འོ་དེ་ལྦུ་བ་ཡལ་དཀའ་བ། དེ་ནི་དཔེར་ན་ཆ་མཚོན་ནས་བཤད་ན་རླུང་གི་ཆུ་ནི་ཆུ་འདྲ་ལྦུ་བ་ཆེ་ཟེར་གྱི་དེ། མཁྲིས་པའི་ཆུ་ནི་དེ་ནི་མཁྲིས་པ་གི་ཆུ་ལ་དེ་ནི་ལྦུ་བ་དེ་སེར་ལ་ཉ་ཡི་མིག་ལྟ་བུ། རླུང་གི་ཆུ་ལ་ལྦུ་བ་དེ་ཆེ་ལ་དེ་ནི་མཛོ་ཡི་མིག་ལྟ་བུ་འབྱུང་ཡོད་བ། དེ་ཚོ་ཐམས་ཅད་དེ་གཉིས་ཀ་ཐམས་ཅད་དེ་ལྦུ་བ་དེ་འཕྲལ་དུ་འཕྲལ་དུ་ཡལ་འགྲོ་བ་དེ་ནི་རྒོད་པ་ཡིན་པ། འོ་ད་དེ་ནི་དེ་ལྦུ་བ་སོབ་ལ་དབྱུང་བ་བཅས་དང་ཡང་ན་རྒོད་ཅིང་མི་སྡོད་པའང་ཡོད་གསུངས། ད་འདི་ཚ་བཅོས་དྲག་པོ་ལ་དེ་ནི་ལྦུ་བ་དེ་རྒོད་པོ་དེ་འདྲའི་མི་སྡོད་པ་དེ་འདྲའི་ཚེག་སྒྲ་དང་བཅས་ཡལ་འགྲོ་བ་དེ་འདྲ་བོ་ཅིག་ཡོད་པ་རེད། སྤྱིར་ན་ལྦུ་བ་སོབ་ལ་དབྱུང་བ་ཡིན་པ་བད་ཀན་གྱི་རང་གི་མཚན་ཉིད་དང་ཅིག་མཚུངས་པ། རྒོད་ཅིང་མི་སྡོད་པའང་ཡོད་ཟེར། ད་དེ་ཚ་བཅོས་ཀྱི་དེ་ནས་ཚ་བཅོས་དྲག་པོ་དེ་ཚོ་ལ་ལྦུ་བ་རྒོད་ཅིང་ཟེར། རྒོད་ཅིང་ལམ་སང་ལམ་སང་ཡལ་འགྲོ་ནས་ཡལ་སྐྱེན་པ། དབྱུང་བ་ཟེར་དེ་ཡལ་དཀའ་བ། རྒོད་པ་ཟེར་དེ་ཡལ་མགྱོགས་པ། འོ་དེ་འདྲ་ཡིན་པ་རེད། ད་འདི་ཚ་བཅོས་དྲག་པོ་ལ་ལྦུ་བ་རྒོད་ཅིང་མི་སྡོད་པའང་ཡོད་གསུངས། རྔམ་པ་ཤིན་ཏུ་རྒོད་ཟེར། ད་དབུགས་སྟོད་དུ་འཚང་ནས། དེ་ནི་ཚ་བ་གིས་གདུངས་ཏེ་དྲོད་དང་འགྲོགས་པའི་རྟགས་རེད་བ། དེ་ནི་རྔམ་པ་ཤིན་ཏུ་རྒོད་ཟེར། དེ་ནི་དབུགས་འབྱིན་རྔུབ་ཀྱི་ཁུག་པ་དེ་དེ་ནི་ཤིན་ཏུ་མགྱོགས་པོ་བྱེད། དབུགས་འབྱིན་རྔུབ་ཀྱི་དེ་ནི་ཁུག་པ་དེ་བཤད་ན་ང་རང་ཚོ་སྐྱེས་བུ་ལང་ཚོ་དར་བབས་པ། ཅེས་ཞིང་ཁམས་ཤིང་རྩ་རྒྱུ་བའི་དུས་དེ་ལྟ་བུ་འདྲ་བོ་ཅིག་ཆ་མཚོན་ནས་བཤད་ན་སྣ་སྒོ་ནས་རང་སོར་བཞི་བྱས། བརྒྱད་བྱས། 12 བྱས། 16 བྱས། དེ་འདྲ་ལ་དབུགས་ཕྱི་རིམ་བཞིན་དེ་ནས་ཡང་ནང་དུ་འགུག་དེ་འདྲ་བྱས་པའི་དབང་དུ་བཏང་ན། ཞག་གཅིག་ལ་དབུགས་22600 དེ་འདྲ་རྒྱུ་ཡོད་པ་རེད་བ། ད་འདི་ལས་ཚ་བའི་གི་ནད་ཀྱི་བྱུང་བའི་ཐད་ལ་དབུགས་དེ་ཚོ་ཐམས་ཅད་དེ་འབྱིན་རྔུབ་ཀྱི་ཁུག་པ་དེ་རིམ་བཞིན་རིམ་བཞིན་རིམ་བཞིན་ཐུང་རུ་འགྲོ། གྲང་བའི་གི་དེ་ནས་ནད་ཀྱི་དེ་ནས་དབང་དུ་གྱུར་པ་ཡིན་ན་ནི་དེ་དབུགས་འབྱིན་རྔུབ་དེ་དེ་ནས་རིང་རུ་རིང་རུ་འགྲོ་ནས། འོ་དེ་ལྟ་བུ་ཅིག་འབྱུང་ཡོད་པ་རེད། ད་དེ་འདྲ་ཡིན་དུས་དེ་ནས་ རྔམ་པ་ཤིན་ཏུ་རྒོད་ཟེར། ད་དབུགས་འབྱིན་རྔུབ་ཀྱི་ཁུག་པ་དེ་དེ་ནི་ཤིན་ཏུ་ཐུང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 ་བྱེད། དཔེར་ན་སྣ་སྒོ་ནས་རང་སོར་སྤྱིར་བཏང་དེ་ནས་སོར་4། 12། 16། 16་འདྲ་པོ་ཅིག་དེ་འདྲ་འཇུག་གི་ཡོད་རེད། ད་ད་རིང་དེའི་ཐོག་ལ་དེ་ལྟ་བུ་འཇུག་མ་ཐུབ་པ་དབུགས་ཐུང་ཐུང་བྱས་ནས་སྣ་སྒོ་ནས་དེ་ནས་རང་སོར་4། 5། 8། 7། 8་དེ་འདྲ་ཅིག་མ་གཏོགས་འགྲོ་མ་ཐུབ་པ། དེ་ནས་དབུགས་ཀྱི་འབྱིན་རྔུབ་དེ་ཁུག་པ་དེ་ཐུང་རུ་ཐུང་རུ་ཕྱིན་པ། རྔམ་པ་ཤིན་ཏུ་རྒོད་བྱེད། དེ་ནས་ལུས་ཉོབ་བྱེད། ད་ལུས་ཉོབ་པ་དེ་བད་ཀན་གྱི་ནད་དེ་རྒྱུ་གཏི་མུག་གི་དེ་ནས་ནད་ཅིག་ཡིན་པ་ཡིན། དེ་གཏི་མུག་གི་རྒྱུ་མཐུན་དུ་བྱས་ནས་དེ་ནས་ལུས་ཁམས་དེ་ཉོབ། ཁམས་མི་གསལ་བ། སྒྱིད་ལུག་པ། འོ་དེ་འདྲ་པོ་དེ། དེ་ནས་བྱ་ལས་ལ་འཇུག་སྙིང་མི་སྤྲོ་བ། ད་ནི་སྒྱིད་ལུག་པ་གྱུར་པ་ལུས་ཉོབ་པ། འོ་ད་དེ་འདྲ་པོ་དེ་འབྱུང་བ་རེད། འདི་ལ་སྐྲངས་མངོན་དཀའ་ཞིང་ཆུ་ལྡུག་པ་དང་ཕོ་བ་སྐྲངས་པ་ནི་གཏན་ནས་མི་འཆོས་ཟེར། འོ་ད་དེ་ཚ་སྐྱོགས་ཚ་སྐྱོགས་ད་འདི་ཚ་སྐྱོགས་རེད་བ། ཚ་སྐྱོགས་དེ་ཡིན་དུས་འདི་ལ་སྐྲངས་མངོན་དཀའ་ཞིང་ཟེར། སྐྲངས་པ་དེ་ཁྱོན་ནས་མངོན་མི་ཐུབ་པ་དེ་འདྲས། གཅིན་པ་ནི་གཏོང་ཡ་མེད་དེ་ནི་སྐྲངས་པ་ནི་མངོན་དཀའ་བ། འོ་ཆུ་ལྡུག་པ་ཟེར་གོ་དུས། དང་པོ་བཏང་མ་ཐག་གི་དུས་ཀྱི། བཏང་མ་ཐག་པའི་དུས་ཀྱི། ཁ་དོག་དང་སྐུ་ཡག་དང་སྤྲིས་མ་དང་དེ་ཚོ་ཐམས་ཅད་དེ། དེ་ནས་ཆུ་གྲང་མོ་གི་རྗེས་སུ་ལ། དེ་ནས་གཞན་ཅིག་ཏུ་འགྱུར་བ་དེ་ལ་ཆུ་ལྡུག་པ་ཞེས་བརྗོད་པ་ཡིན། སྤྱིར་ན་མི་ཁོ་དེ་ག་རེ་ཟེར་གི་རེད། མི་ཁྱོ་དེ་དེ་ནས་ཆུ་སེར་དང་འདྲེས་པ་ཡིན་པས། དེ་ནས་ཆུ་མི་ལྡུག་པ་དེ་ལྟ་བུ་ཅིག་རེད་དེ། ད་འདི་མངོན་དཀའ་ཞིང་ཆུ་ལྡུག་པ་ཟེར། དང་པོ་བཏང་མ་ཐག་པའི་དུས་ཀྱི་ཁ་དོག་ལས་དེ་ནི་གཞན་ཞིག་ཏུ། དེ་ནས་ཁ་དོག་དང་ལྦུ་བ་དང་། ཁ་དོག་དང་སྐུ་ཡག་དང་སྤྲིས་མ་དང་དེ་ཚོ་གཞན་ཞིག་ཏུ་འགྱུར་བ་དེ་ལྟ་བུ་ཅིག་ལ་དེ་ཆུ་ལྡུག་པ་ཞེས་བརྗོད་པ་ཡིན་པ་རེད། ཆུ་དེ་དང་པོ་བཏང་མ་ཐག་པའི་དུས་ཀྱི་ཆུ་ཡི་ཁ་དོག་དང་སྐུ་ཡག་དང་སྤྲིས་མ་དེ་ཚོ་ཐམས་ཅད་དེ་དེ་ནས་གཞན་ཞིག་ཏུ་འགྱུར་སོང་བ་དེ་འདྲའི་ཆུ་ལྡུག་པ་ཞེས་བརྗོད་པ་ཡིན་པ་རེད། ཆུ་ལྡུག་པ་དེ་འདྲའི་འབྱུང་བ་དང་། དེ་ནི་ཕོ་བ་དེ་ཆེན་པོ་སྐྲངས་བསྡད་པ་དེ་འདྲའི་བྱུང་སོང་ན་ནི། དེ་ནི་བཅོས་ཐབས་མེད་པ་ཅིག་གཏན་ནས་བཅོས་མི་ཐུབ་ཟེར། ད་བཅོས་མི་ཐུབ་པ་དོན་དག་གཏན་ནས་མི་འཆོས་ཟེར། བཅོས་མི་ཐུབ་པའི་དོན་དག་ད་ནི་ན་ཚ་དེ་ཤིན་ཏུ་ནས་ཉེན་ཆེ་བ་ཡོད་པའི་རྟགས་འདྲ་པོ་ཅིག་སྐྲངས་པ་ཆེར་མངོན་ནའང་བཅོས་དགོས་པས། ཡང་ན་ནི་སྐྲངས་པ་དེ་ཉིད་ཆེར་ལམ་སང་ནི་ཆེན་པོ་ཆེན་པོ་དེ་འདྲ་མངོན་ན། དེ་འདྲ་ཆེར་ཧ་ཅང་གི་ཆེན་པོ་དེ་འདྲ་བྱུང་ན་ནི་བཅོས་དཀའ་བས་བྱ་ར་འཕྲལ་དུ་མི་གློད་པར་བསྒྲིམ་དགོས་ཟེར། ད་བྱ་ར་ཟེར་ག་རེ་བྱེད་དགོས་རེད། ད་ལྟ་གོང་དུ་ཞུས་པ་ལྟ་བུ། དེ་ནི་སྟ་རེ་བྲི་བ་གསུམ་གྱི་སྒོ་ནས། དེ་ནི་གཟབ་གཟབ་ནན་ནན་བྱས། རིག་པ་ལྕགས་སྐུད་ལྟར་དུ་བསྒྲིམ། རིག་པ་མི་གློད་པ། དེ་ནི་བསྒྲིམ་དགོས་གསུངས། ད་གསོ་བའི་ལས་ལ་བསྒྲིམ་དགོས་གསུངས། ད་འདི་ཚོ་ཐམས་ཅད་དེ་ནད་བཅོས་དཀའ་བ་རེད། ནད་ཡིད་ཀྱི་བ་རེད། ཆམ་པ་འདྲ་པོ་དེ་འདྲའི་འདྲ་པོ་ཅིག་ཡིན་ན་ད་བཅོས་སླ་བ་རེད། གཞན་དག་གི་ནད་གཞན་དག་ཐམས་ཅད་དེ་དེ་ནི་དེ་ཚོ་ཐམས་ཅད་ལ་ཡང་བལྟས་ཚེ་ཅིག་དེ་ནི་བཅོས་དཀའ་སླ་གཉིས་ཡོད་རེད། དེ་ཡིན་ནའི་ད་འདི་མི་བཅོས་དེ་དེ་ནི་ཧ་ཅང་གི་བཅོས་དཀའ་བ་དེ་འདྲ་ཅིག་རེད། དེ་ཡིན་དུས་འདི་ལ་རིག་པ་རྩལ། མཐོང་བ་ཆོས། ངག་གི་དྲི་བ་ལ་སོགས་པ་དུས་རྟག་ཏུ་ལ་དེ་ནི་དེ་ཚོ་དེ་ནི་འབད་བརྩོན་ཡག་པོ་བྱེད། རིག་པ་རྩེ་གཅིག་ཏུ་སྒྲིམ། ད་དེ་དཔེར་ན་དེང་སང་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནི་ནད་དེབ་བྲི་ཡ་འདྲ་པོ་དེ་འདྲ་དེ་འདྲ་དེ་ཚོ་ཡག་པོ་རེད་འདུག་ག་ད་ནད་དེབ་འདྲ་པོ་དེ་འདྲ་བྲིས། སྔོན་མ་ཡིན་ན་ད་བོད་ཀྱི་སྨན་པ་དེ་ཚོ་གི་ཐོ་ཚིག་ཐོ་ཚིག་ཐོ་འདྲ་པོ་ཅིག་དེ་ཚོ་བཀོད་ཡ་མ་གཏོགས། ད་ནད་དེབ་འདྲ་པོ་དེ་འདྲ་དེ་ནི་མ་མ་གཞུང་ནང་ལ་བྲི་སྟངས་འདྲ་པོ་དེ་འདྲ་གསུངས་ཡོད་རེད། དེ་འདི་བྲི་བ་འདྲ་པོ་ཁྱད་ཆེན་པོ་དེ་འདྲ་བྱེད་ཀྱི་མི་འདུག་ད་དེང་སང་དེ་ནད་དེབ་བྲི་ཡ་དེ་དཔེ་མི་སྲིད་པ་ཡག་པོ་རེད་འདུག་ད་དེ་བྱ་ར་དེ་ཉིན་རེ་ཉིན་རེ་སྔ་དྲོ་དང་ཕྱི་དྲོ་གི་ཆ་འདྲ་པོ་དེ་ཚོ་ལ་འགྱུར་ལྡོག་ག་འདྲ་འདུག་འོ་དེ་ཚོ་ལྟ་ཡ་དེ་ཚོ་བྱ་ར་འཕྲལ་དུ་མི་གློད་པར་སྒྲིམ་དགོས་གསུངས། ད་དེ་ལྟ་བུ་ཅིག་བྱེད། དེ་ལ་སྔོན་འགྲོ་ཨམ་བི་དྲུག་སྟོང་ཚད་ལྡན་ཞག་རེ་ཟུང་བསྟེན་བྱེད། ད་ཨམ་བི་དྲུག་སྟོང་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་བྱུང་བ་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་ཡིན་པ་རེད། འོ་དེ་ནས་དེ་ནང་ལ་ཚིག་འདྲ་པོ་དེ་འདྲ་གསུངས་ཡོད་འདུག་བསམ་བྱུང་། འོ་དེ་འདྲ་ཡིན་དུས་སྔོན་འགྲོ་ཨམ་བི་དྲུག་སྟོང་ཚད་ལྡན་ཞག་རེ་ཟུང་བསྟེན་ཟེར། ད་འདི་ཨམ་བི་དྲུག་སྟོང་དེ་གི་ཚ་ཆུ་དྲག་པོ་དེ་མར་བཅག་ཆུ་ལམ་དེ་འབྱེད། འོ་དེ་འདྲ་བྱེད་པའི་ཐབས་རེད། ཨམ་བི་དྲུག་སྟོང་གིས་ཚ་ཆུའི་ཆུ་ལམ་འབྱེད་ཅིང་ཚ་བ་གཅོག་ཟེར། ཚ་ཆུ་གི་དེ་ཚ་བ་གི་དེ་ཡང་མར་བཅག་ཆུ་ལམ་དེ་འབྱེད། འོ་དེ་འདྲ་ཡིན་དུས་ དེ་ནས་ཞག་རེ་ཟུང་དེ་ད་སྔོན་མ་གི་སྐྱེ་དུས་ཐམས་ཅད་ནང་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གི་མན་ངག་ལྷན་ཐབས་ནང་ལ་དེ་ལྟ་བུ་ཅིག་རེད། གོང་སྨན་པའི་གསུང་ནང་ལ་དེ་ལྟ་བུ་ཅིག་རེད། ཀོང་རོང་སྨན་བླ་དོན་གྲུབ་ཀྱི་གསུང་ནང་ལ་དེ་ལྟ་བུ་ཅིག་རེད། ཐམས་ཅད་དེ་སྔ་རབས་ཀྱི་དེ་ནས་ནང་ལ་གང་ག་ཐམས་ཅད་ནང་ལ་དེ་ལྟ་བུ་སྤྱོད་ཚུལ་རེད་འདུག་ཐོག་མར་ཨམ་བི་ཁྲུ་ཐུང་ཚད་ལྡན་ཞག་རེ་ཟུང་དང་བསྟེན་ཟེར། དེ་གཞན་མ་གཏོང་བ་བྱེད། ཨམ་བི་ཁྲུ་ཐུང་དེ་གི་ག་རེ་བྱེད་དགོས་ཟེར་ན། ཚ་བ་གི་དེ་མ་བཀག་ཆུ་ལམ་དེ་འབྱེད། འོ་དེ་འདྲ་བྱེད་དུས་གཅིན་པ་དེ་མང་རུ་འགྲོ་བ་དང་། དེ་ནས་གདོང་དག་གི་དྲོད་དེ་ཁྲག་མཁྲིས་ཚ་བ་གི་གདོང་དེ་དྲོད་དེ་ཕར་བསལ། འོ་དེ་འདྲ་བྱེད་པའི་ཆེད་དུ་ལ་ཨམ་བི་ཁྲུ་ཐུང་། ཨམ་བི་ཟེར་རྒྱུ་དེ་སྐྱུ་རུ་ར་གི་མིང་གི་རྣམ་གྲངས་ཡིན་པ། འོ་དེ་ཨམ་བི་ཟེར་དེ་སྐྱུ་རུ་ར་གི་མིང་གི་རྣམ་གྲངས་རེད། འོ་དེ་ནས་གཅེས་བཏུས་རིན་ཆེན་ཕྲེང་བ་ལས་ཨམ་བི་སྒོམ་ཆེན་ཞེས་པ་ནི་སྐྱུ་རུ་ར་ལ་ཟེར་བ་ཡིན། ནང་གི་ཟག་པ་ཟེར་བ་ནི་ནང་གི་འབྲས་བུ་མེད་པར་བྱེད་ཟེར། འོ་དེ་འདྲ་ཅིག་གསུངས་འདུག་འོ་ད་ཟླ་བའི་འོད་ཟེར་ནང་ལ་ཁྲོམ་རྗེ་མིང་གི་ཨམ་བི་དང་ཁྲག་སྐེམ་སྐོམ་སེལ་སྐྱུ་རུའི་མིང་ཟེར། འོ་དེ་ཁྲོམ་རྗེ་མིང་གི་ཨམ་བི་དང་ཁྲག་སྐེམ་སྐོམ་སེལ་སྐྱུ་རུའི་མིང་ཟེར། ཁྲོམ་རྗེ་ཟེར་ན་སྐྱུ་རུ་རའི་མིང་གི་རྣམ་གྲངས་བྱས། མིང་གི་ཟེར་ན་སྐྱུ་རུ་རའི་མིང་གི་རྣམ་གྲངས་བྱས། ཨམ་བི་ཟེར་ན་སྐྱུ་རུ་རའི་མིང་གི་རྣམ་གྲངས་བྱས། ཁྲག་སྐེམ་ཟེར་ན་སྐྱུ་རུ་རའི་མིང་གི་རྣམ་གྲངས་བྱས། སྐོམ་སེལ་ཟེར་ན་སྐྱུ་རུ་རའི་མིང་གི་རྣམ་གྲངས་བྱས་པ་བྱས། འོ་དེ་འདྲ་རེད། ད་འདི་ཨམ་བི་དེ་ལ་གོང་ལ་དེ་ནས་ཐིག་ལེ་བྲིས་བཞག་པ་གཅིག་དང་ཨམ་བི་ཟེར་རྒྱུ་དེ་པ་མ་རྗེས་འཇུག་བྲིས་བཞག་པ་དེ་འདྲ་གཉིས་འདུག་འདི་དེ་ཁྱད་པར་འདྲ་མེད་པ་འདྲ་པོ་ཅིག་དོན་གཅིག་པ་འདྲ་པོ་ཅིག་ཡིན་པ་དེ་འདྲ་འདུག་འོ་དེ་འདྲ་ཡིན་དུས་ཨམ་བི་དེ་སྐྱུ་རུ་ར་གི་མིང་གི་རྣམ་གྲངས་ཡིན་པ་བྱས། དེ་ལ་སྔོན་འགྲོ་ཨམ་བི་ཁྲུ་ཐུང་། དེ་ནས་ཨམ་བི་ཁྲུ་ཐུང་ཚད་ལྡན་ཞག་རེ་ཟུང་བསྟེན་བྱས། ད་སྐྱུ་རུ་ཁྲུ་ཐུང་ཟེར་ཡ་འདྲ་པོ་ཅིག་ད་ཨམ་བི་ཁྲུ་ཐུང་། ཨམ་བི་དེ་སྐྱུ་རུ་ར་ལ་གོ་དགོས་པ་ཡིན་དུས་ཨམ་བི་ཁྲུ་ཐུང་དེ་ཚད་ལྡན་ཞག་རེ་ཟུང་བསྟེན་ཟེར། ད་འདི་གི་བསྟེན་པ་དེ་དེ་ནས་ཁྲག་མཁྲིས་ཀྱི་གདོང་འདི་ཚ་བ་དེ་ཡང་མ་བཀག་ཆུ་ལམ་དེ་འགག་བསྡད་པ་ཐམས་ཅད་དེ་དེ་ནས་འགག་པ་དེ་འབྱེད་པར་བྱས་ནས་དེ་ནས་ཁྱབ་རྟགས་དེ་ཡང་མང་རུ་འབྱུང་བ་དེ་ཡིན་དུས་དེ་ནས་སྔ་མ་གི་སྐྱེ་དུས་ཉམས་ཡིག་ཐམས་ཅད་ནང་ལ་དེ་ནས་ཐོག་མར་དེ་ཞག་འགའ་ཤས་དེ་ཨམ་བི་ཁྲུ་ཐུང་བསྟེན་པ་གནད་ཡིན་ཟེར། འོ་དེ་འདྲས་གསུངས་འདུག་འདི་ལ་སེ་དཀར་མ་འཁྲུ་བ་དང་སྐྱུ་རུ་ར་བུང་ཞེས་པ་གནད་ཆེ་ཟེར། ད་ཨམ་བི་ཁྲུ་ཐུང་ནང་གི་སེ་དཀར་དེ་ཡོད་རེད་བ། སེ་དཀར་དེ་མ་འཁྲུ་བ་དང་ཟེར། ད་འདི་སེ་དཀར་དེ་དེ་ནས་མེ་ཏོག་དཀར་པོ་སྲན་མ་མེ་ཏོག་དཀར་པོ་ཡིན་པ་ཙམ་ལ་ད་ལྡིང་མཁན་མེད་པ་ཅིག་རེད། འདི་ཆུ་འགྲམ་ལ་སྐྱེས་བསྡད་པའི་སྲན་མ་མེ་ཏོག་དཀར་པོ་ཡོད་པ་ཅིག་དང་ཡ། དེ་ནས་རྫ་ཞོར་དེ་འདྲ་རྫ་རིགས་ཀྱི་ཞོར་ལ་དེ་ནས་སྲན་མ་མེ་ཏོག་དཀར་པོ་དེ་འདྲ་སྐྱེས་འདྲ་བ་ད་གཉིས་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཆུ་འགྲམ་གྱི་སྲན་མ་དེ་ཚོ་ཐམས་ཅད་དེ་སྲན་མ་དཀར་པོ་དེ་མེ་ཏོག་དཀར་པོ་ཡོད་པ་དེ་གཏོང་མི་རུང་ཟེར། འདི་ཚོ་ཐམས་ཅད་དེ་དེ་ནས་ཆུ་བཞི་ལ་ཕན་པ་ལྟ་ཞོག་དེ་ལས་ལྡོག་སྟེ་ཆུ་བཞི་སྐྱེད་པར་བྱེད་པའི་རྒྱུ་ལྟ་བུ་འབྱུང་ཡོང་ཟེར། འོ་དེ་འདྲའི་གསུངས་འདུག་དེ་ནས་རྫ་འགྲམ་ལ་དེ་ནས་སྲན་མ་དཀར་པོ་སྐྱེས་བསྡད་པ་དེ་ལ་སྤུ་ཡོད་བསྡད་པ་ཅིག་འོ་སྤུ་ཤ་སོ་སོ་བྱས་ཏེ་སྤུ་ཡོད་བསྡད་པ་ཅིག་སྡོང་པོ་དང་ལོ་མ་དེ་ཚོ་ལ་སྤུ་ཡོད་བསྡད་པ་ཅིག་ཡོད་པ། ད་དེ་ཡིན་གཅིག་མིན་གཅིག་གཏོང་དགོས། ཆུ་འགྲམ་ལ་ཡོད་པ་དེ་ལ་སྤུ་འདྲ་པོ་ཞེ་དྲག་ཡོད་མ་རེད་བ། དེ་སྤུ་ཡོད་མ་རེད། ལོ་མ་དང་དེ་ནས་སྡོང་པོ་དེ་ཚོ་ལ་སྤུ་འདྲ་པོ་ཆེ་མེད་བསྡད་པ་དེ་འདྲ། ད་རྫ་འགྲམ་ལ་ཡ་རྫ་རིགས་ཀྱི་མར་ཞོལ་དེ་ལ་རྫ་ཞོལ་ལ་སྐྱེས་བསྡད་པ་དེ་ཚོ་ལ་དེ་ནས་སྲན་མ་མེ་ཏོག་དཀར་པོ་དེ་སྐྱེས་བསྡད་པ་དེ་ལ་དེ་ནས་སྤུ་སོ་སོ་ཡིན་པ། སྡོང་པོ་ལ་སྤུ་སོ་སོ་ཡིན་པ། ངང་པ་ལ་སྤུ་སོ་སོ་ཡིན་པ། དེ་ནས་རིང་ཐུང་འདྲ་པོ་ཅིག་འདྲ་ཆ་མཚོན་བྱས་ན་སོར་4་ད་ཡས་མས་ཚད་ཀྱི་མེད་བསྡད་པ་དེ་འདྲས། འོ་དེ་འདྲས་ཡོད་པ། ད་འདི་དེ་ནས་ཡིན་གཅིག་མིན་གཅིག་གི་དེ་རྨུ་ཅོག་ལ་གཏོང་འཇོག་གི་སྲན་མ་དཀར་པོ་དེ་ཡིན་གཅིག་མིན་གཅིག་གི་རྫ་ཞོལ་ལ་སྐྱེས་བསྡད་པ་དེ་སྲན་མ་དཀར་པོ་དེ་དགོས་ཟེར། དེ་ནས་གཞུང་ནང་ལ་དེ་ལྟ་བུ་ཅིག་གསུངས་རེད་ལ། དེ་འདོན་ལག་སྤྲད་དུས་ལ་དེ་ཡིན་གཅིག་མིན་གཅིག་དེ་དགོས་མ་གཏོགས་ཆུ་འགྲམ་ལ་སྐྱེས་བསྡད་པའི་སྲན་མ་དེ་ནི་དེ་ཆུ་བཞི་ལ་མི་ཕན་པ་མ་ཚད་ད་དུང་དེ་ལས་ལྡོག་སྟེ་དེ་ནས་གནོད་པ་འདྲ་པོ་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་ནས་འདོན་ལག་སྤྲད་དུས་ད་དེ་སློབ་དཔོན་ཚོ་གིས་དེ་འདྲས་གསུངས་དང་ལ། འོ་དེ་འདྲས་ཡིན་དུས་སེ་དཀར་མ་འཁྲུ་བ་ཟེར། སྲན་མ་ཁ་དོག་དཀར་པོ་སྲན་མའི་མེ་ཏོག་དཀར་པོ་ཙམ་ཡིན་པ་ལ་བརྟེན་ནས་དེ་ནི་མ་འཁྲུ་བ་བྱེད་དགོས་གསུངས། འོ་དེ་ནི་སེར་དཀར་མ་འཁྲུལ་བ་ཟེར་གོ་དུས་སྲན་མ་མེ་ཏོག་དཀར་པོ་ཡིན་པ་ལ་ལྟོས་ནས་དེ་ནི་སེར་དཀར་དེ་མ་འཁྲུལ་བ་བྱ་དགོས་གསུངས། འོ་ད་འདི་གསུངས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ནི་རྫ་ཞོར་ལ་བཤད་བསྡད་པ། ད་རྫ་རིགས་ཀྱི་ཞོར་ལ་བཤད་བསྡད་པ་སེར་དཀར། དེ་ནི་རིང་ཐུང་དེ་དེ་ནི་སོར་4་ཙམ་དེ་འདྲ་ཡོད་བསྡད་པ། དེ་ནི་སྲན་མ་མེ་ཏོག་དཀར་པོ་ཡིན་པ་ལ་དེ་ནི་རྔ་པ་དང་དེ་ནི་སྡོང་པོ་ལ་དེ་ནི་སྤུ་སོབ་སོབ་བྱས་ནས་དེ་འདྲ་ཡོད་བསྡད་པ། ད་དེ་དེ་དང་ཆུ་འགྲམ་ལ་བཤད་བསྡད་པ། དེ་ནི་ཆུ་འགྲམ་བྱེ་མ་གི་ནང་ལ་བཤད་བསྡད་པ་དེ་འདྲ་གི་སྲན་མ་དཀར་པོ། དེ་ནི་སྤུ་སྡོང་པོ་དང་རྔ་པ་ལ་སྤུ་ཆེན་པོ་མེད་བསྡད་པ་དེ་གཉིས་དེ་མ་འཁྲུལ་བ་དགོས་གསུངས། ད་གཉིས་ཀ་དེ་དཀར་པོ་རེད། དེ་མ་འཁྲུལ་བ་དགོས་གསུངས། འོ་ད་རྒྱུ་མཚན་དེ་ལ་གནས་དེ་ལ་ཐུག་བསྡད། འདི་ལ་སེར་དཀར་མ་འཁྲུལ་བ་དང་བཅས། སྐྱུ་རུ་ར་བུང་ཞེས་པ་གནད་ཆེ་བཅས། སྐྱུ་རུ་ར་དེ་སྐྱུ་རུ་ར་ཡི་ཁྲག་ངན་དེ་སྐེམ་པར་བྱེད་པའི་གི་རྒྱུ་ལྟ་བུ་འདི་འདྲ་འབྱུང་ཡོང་དུས་ད་འདི་ཤ་བ་དང་འོར་དང་དམུ་ཆུ་དེ་ཚོ་ཐམས་ཅད་དེ་དེ་ནས་དྭངས་མ་གི་ལམ་དུ་ལ་སྙིགས་མ་ཤོར་བ་དེ་ལྟ་བུ་ཅིག་རེད། ངན་ཁྲག་ཆུ་སེར་རྒྱས་པ་གི་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་སྐྱུ་རུ་ར་དེ་བུང་ཞེས་པ་གནད་ཆེ་གསུངས། སྐྱུ་རུ་ར་དེ་ཁྲག་ངན་དེ་སྐེམ་པར་བྱེད་པ་གི་སྨན་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་སེར་དཀར་དེ་གིས་ཆུ་དེ་མར་ཁྲོལ། སྐྱུ་རུ་ར་གིས་ཁྲག་ངན་དེ་སྐེམ། འོ་དེ་འདྲ་ཡིན་དུས་ད་འདི་ཚོ་མན་ངག་གི་སྨན་ཟེར་གྱི་ད་དེ་ཡིན་པ་རེད། སྐྱུ་རུ་ར་བུང་ཞེས་པ་གནད་ཆེ་བཅས། ཚ་སྐྱུག་དྲག་པོ་ལ་ཐང་དེ་མི་འཕྲོད་པའང་ཡོད་པས་ཚོད་ཤེས་དགོས་ཟེར། ད་ཚ་སྐྱུག་དྲག་པོ་དེ་ལ་དེ་ཐང་དེ་ཟེར་གོ་དེ་ཨམ་བི་དྲུག་ཐང་དེ། ཨམ་བི་དྲུག་ཐང་དེ་འོ་དེ་དེ་ནང་ལ་གཞན་མ་ཐམས་ཅད་ནང་མན་ངག་ཐམས་ཅད་ནང་ལ་འདི་ལྟ་བུ་གསུངས་འདུག་སེར་དཀར་དེ་དེ་ནི་ཚ་སྐྱུག་དྲག་པོ་ལ་མི་འཕྲོད་གསུངས། ད་འདི་ཡང་ཏོག་ཙམ་གྱི་ངོ་བོ་དེ་དེ་དྲོད་ཡོད་པ་འདྲ་པོ་དེ་འདྲ་ཅིག་ཡིན་པ་རེད་འདུག་ད་འདི་དེ་ནི་དེ་ཡིན་དུས་ལ་དེ་ཚ་སྐྱུག་དྲག་པོ་ལ་ཐང་དེ་མི་འཕྲོད་གསུངས། ཡོད་པའི་ཚོད་ཤེས་དགོས་ཅེས། དེ་ནས་ནག་མོ་གུར་གུམ་ཆུ་འབེབས། གུར་གུམ་ཆུ་བཞུར། འོ་ད་གུར་གུམ་ཆུ་བཞུར་དེ་དེ་ནས་རྒྱུད་ཀྱི་གུར་གུམ་13་སྟེང་དུ་བཀའ་བབས་ཀྱི་ཆུ་སྨན་བསྣན་པ་ལ་བྱ་སྟེ། འཆི་མེད་བདུད་རྩིའི་བཅུད་ལེན་ལས་གུར་གུམ་ཆུ་བཞུར་ནི། གུར་གུམ་ཆུ་བཞུར་སྟེང་དུ་ནི། འོ་ཞུར་ཉིས་དགའ་འཇིབ་ཙེ་སྡེབ། མཆིན་ཚད་རྒྱས་པའི་ཚ་སྐྱུག་འཇོམས། དེ་སྟེང་བསིལ་བྱེད་སྡིག་སྲིན་དང་། གྲང་ནག་བསིལ་ནག་འབུ་ཤོག་སྣེ་གདོང་གཏོང་ཞེས་གསུངས་ཤིང་། གཞན་དུ་འབུམ་སྨན་བདུན་པའི་སྟེང་དུ་རྒྱ་ཚྭ་དང་བསིལ་བྱེད་སྡིག་སྲིན་རྐྱང་པ་གྱི་ཁ་བཞུར་གྱི་ཆུ་སྨན་བསྣན་པ་ལ་བཞེད་པའི་ཞལ་རྒྱུན་ཡང་མཆིས། འོ་དེ་མཁན་རིན་པོ་ཆེ་འདྲ་པོ་ཅིག་ནང་ནས་དེ་ནས་འབུམ་སྨན་བདུན་པའི་སྟེང་དུ་ལ་རྒྱ་ཚྭ་ཞེས་ཙམ་གྱིས་བཏབ། བསིལ་བྱེད་དང་སྡིག་སྲིན་རྐྱང་པ་དེ་ཚོ་ཏོག་ཙམ་གྱིས་བཏབ་ན་དེ་ཡག་པོ་ཡོད་རེད། འདི་འབྲི་གུང་གི་ལུགས་ཀྱི་གདམས་པ་དེ་འདྲ་རེད་ཟེར། འོ་དེ་འདྲ་གསུངས་འདུག་དེ་ཕྱི་མ་དེ་ཞལ་རྒྱུན་གྱིས་ཟེར་རྒྱུ་དེ་མཁན་པོ་གི་གསུང་དེ་དེ་འདི་ནང་ལ་བཀོད་བཞག་པ་དེ་འདྲ་ཅིག་ཡིན། དེ་སོགས་ཀྱི་དེ་རང་རང་སོ་སོ་ག་རེ་ལག་ལེན་བྱས་ནས་དེ་ལྟ་བུ་བྱས་ན་དེ་འགྲིག་ཡོད་རྒྱུ་རེད་དེ། དེ་ནི་འདི་ཞབས་ཀྱི་དེ་ཞལ་རྒྱུན་ཡང་གྱིས་ཟེར་རྒྱུ་དེ་འདི་མཁན་པོ་གི་གསུང་དེ་དེ་བཀོད་བཞག་པ་དེ་འདྲ་ཡིན་ལགས། འོ་ཡ། ད་ད་ནང་དེ་ཙམ་གྱིས་མཚམས་བཞག་དུས་ཚོད་དེ་ཟིན་འདུག་སོང་།